དེ་ནས་ད་བསྐྱར་དུ་ཕྱག་རྒྱ་ཆེན་པོ་དེ་ལ་ལྟ་བ་དང་སྒོམ་པ་དང་སྤྱོད་པ་གསུམ་བསྟན་པར་མཛད་པའི་ནང་ནས་ད་ད་ལྟ་ལྟ་བ་བཤད་པའི་སྐབས་རེད་ལ། ལྟ་བ་དེ་གསུངས་པའི་སྐབས་སུ་ད་ད་ནང་ཞུས་པ་བཞིན་དུ་ཆོས་རྣམས་ཐམས་ཅད་སེམས། ཤོ་ལོ་ཀ་9་པ་གི་ནང་ལ། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ། སེམས་ནི་སེམས་མེད་སེམས་ཀྱི་ངོ་བོས་སྟོང་། སྟོང་ཞིང་མ་འགགས་ཅིར་ཡང་སྣང་བ་དེ། ལེགས་པར་བརྟགས་ནས་གཞི་རྩ་ཆོད་པར་ཤོག་ཟེར། ད་ཚིག་རྐང་པ་བཞི་གིས་བསྟན་པ་རེད་ལ། དེའི་ནང་ནས་ད་ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཡིན་པ་དེ་ཞུས་ཟིན། དེ་ནས་སེམས་ནི་སེམས་མེད་སེམས་ཀྱི་ངོ་བོ། སེམས་ཀྱི་ངོ་བོ་དེ་རང་བཞིན་གྱིས་སྟོང་པ་ཡིན་པ་བསྟན་པ་དེ་ལ་ཡང་ཡོད་མེད་ཀྱིས་སྟོང་པ་དང་ཡོད་མིན་གྱིས་སྟོང་པ་གཉིས་ཏེ། ད་ད་ནང་སྔ་དྲོའི་ཆ་ལ་ཞུས་པ་རེད་ལ། ད་ད་ལྟའི་སྐབས་སུ་ཚིག་རྐང་པ་གསུམ་པ། སྟོང་ཞིང་མ་འགགས་ཅིར་ཡང་སྣང་བ་སྟེ་གསུངས་མཁན་དེ། ད་ངོ་བོ་སྟོང་བཞིན་དུ་ལ། དེ་ནས་རྣམ་པ་མ་འགགས་པ་ཅིར་ཡང་སྣང་དུ་རུང་བ། རྣམ་པ་མ་འགགས་པ་ཅིར་ཡང་སྣང་བཞིན་དུ་ལ། ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་སྟེ། དེ་ནི་སྟོང་པ་དང་རྟེན་འབྱུང་ཟུང་དུ་འཇུག་པ། སྟོང་པ། ངོ་བོ་སྟོང་པ་དེ་དང་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དུས། ད་གཅིག་གཅིག་ལ་གཅིག་བརྟེན་ནས་འབྱུང་། ཀུན་རྫོབ་ཀྱི་སྣང་བ་དེ་ཚོ། དེ་ནས་ད་ལྟ་ཟུང་དུ་འཇུག་པར་བསྟན་པ་དེ་ཤོ་ལོ་ཀ་13་པ་དེ་རེད་ལ། དེ་ནས་ད་དེ་ཞུ་གི་ཡིན། ད་དེ་ལྟ་བུའི་ཤོ་ལོ་ཀ་13་པ་དེ་གི་ནང་དུ་གསུངས་ན། ད་སྟོང་པ་དང་རྟེན་འབྱུང་ཟུང་དུ་འཇུག་པ་བསྟན་དུས། འདི་ཉིད་མ་རྟོགས་འཁོར་བའི་རྒྱ་མཚོ་འཁོར། འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད། ཆོས་ཉིད་ཀུན་གཞིའི་མཚང་ནི་རིག་པར་ཤོག་ཟེར་གསུངས་པ་རེད་ལ། ད་དེ་ལྟ་བུ་ཡོད་མེད་དང་ཡོད་མིན་གྱི་མཐའ་དང་བྲལ་བ། ད་རང་གི་སེམས་ཞེས་ད་ང་རང་ཚོ་གི་དངོས་སུ་ཉམས་སུ་མྱོང་བ་དེ་གི་ངོ་བོ་ལ་བལྟས་པས་ཅིར་ཡང་མ་གྲུབ་པ་ཅིག་དང་། ཅིར་ཡང་མ་གྲུབ་བཞིན་དུ་དེ་ནས་ད་དེ་ལ་དེ་ནས་ཅིར་ཡང་སྣང་བ་འདྲ་པོ་ཅིག་ཡོད་པ། དེ་ལ་བརྟེན་ནས་སྐབས་སྐབས་ལ་ད་སྣང་སྟོང་ཟུང་དུ་འཇུག་པ་གསུང་གི་ཡོད་རེད། སྣང་སྟོང་ཟུང་དུ་འཇུག་པ་ཟེར་ན། དེ་ནི་སེམས་ཀྱི་ངོ་ལ་སྣང་བ་རྣམ་པ་སྣ་ཚོགས་པ་འཆར་གྱི་ཡོད་རེད་དེ། དེ་འཆར་དུས་དེ་ལ་འཆར་བའི་ངོ་བོ་དེ་གང་དུ་འཆར། ཇི་ལྟར་འཆར། དེ་ནི་ལེགས་པར་བལྟས་ན། དེ་དངོས་སུ་མ་གྲུབ་པའི་ངོ་བོ་སྟོང་པ་ཡིན་པ་ལ་སྣང་སྟོང་ཟུང་དུ་འཇུག་པ་གསུང་གི་ཡོད། སྐབས་སྐབས་ལ་ཁྲིད་ཡིག་ཐམས་ཅད་ཀྱི་ནང་དུ། མན་ངག་ཐམས་ཅད་ཀྱི་ནང་དུ་སོང་ན་གསལ་སྟོང་ཟུང་དུ་འཇུག་པ་གསུང་གི་ཡོད་རེད་ལ། གསལ་སྟོང་ཟུང་དུ་འཇུག་པ་ཟེར་དུས་སེམས་དེ་དུས་རྒྱུན་དུ་ཅི་ཡང་ཤེས་པ། ཅི་ཡང་འཆར་བ། དེ་ནི་ཁོ་རང་དུས་རྟག་པར་རྒྱུན་མ་ཆད་པ། འགག་པ་མེད་པ་འདྲ་པོ་དེ་ཡོད་རེད། འགག་པ་མེད་པ་ཡོད་རེད་དེ། ཡིན་ན་ཡང་ཁོ་རང་གི་ངོ་བོ་ལ་དབྱིབས་དང་ཁ་དོག་དང་རྣམ་པ་ལ་སོགས་པ་གང་ཡང་མ་གྲུབ་པའི་སྟོང་པ་ཡིན་པའི་ཕྱིར་ན། གསལ་བ་དང་སྟོང་པ་ཟུང་དུ་འཇུག་པ། གསལ་བཞིན་དུ་ངོ་བོ་སྟོང་པ་ཡིན་པ། སྟོང་བཞིན་དུ་ངོ་བོ་གསལ་བ་ཡིན་པ་དེ་ལ་གསལ་སྟོང་ཟུང་དུ་འཇུག་པ་གསུང་གི་ཡོད་རེད་ལ། དེ་ནས་དེ་བཞིན་དུ་སྐབས་འགའ་ལ་བདེ་སྟོང་ཟུང་དུ་འཇུག་པ་ཡང་གསུང་གི་ཡོད་རེད། བདེ་སྟོང་ཟུང་དུ་འཇུག་པ་ཟེར་ན་ད་སྤྱིར་བཏང་གི་སེམས་ཀྱི་ངོ་བོ་ལ་བལྟས་ན། དེ་ནི་ཀྱེ་སྡུག་བསྔལ་གྱི་ཚོར་བ་དེ་ཞི་ནས་རང་བཞིན་གྱིས་བདེ་བ་ཡོད་པ། བདེ་བའི་གི་རྣམ་པ་དང་བདེ་བ་དང་ཞི་བའི་རྣམ་པ་དང་ལྡན་པ་ཡིན་པ། བདེ་བ་དང་ཞི་བའི་རྣམ་པ་དང་ལྡན་པ་དེའི་ངོ་བོ་དེ་ལ་བལྟས་ན་ཡང་རང་བཞིན་གྱིས་སྟོང་པ། སྟོང་བཞིན་དུ་བདེ་བ། བདེ་བཞིན་དུ་སྟོང་པ་ཡིན་པའི་ཕྱིར་ན་བདེ་སྟོང་ཟུང་འཇུག་འདྲ་བོ་ད་དེ་འདྲའི་མཉམ་དུ་ཡོད་པ། ད་དེ་སེམས་ཁོ་རང་གི་གནས་ལུགས་རེད་ལ། སེམས་ཁོ་རང་གི་གནས་ལུགས་དེ་དེ་ལྟར་དུ་ཡོད་པ་ལ་བརྟེན་ནས་འདི་ཉིད་མ་རྟོགས་ན། ད་དེ་དེ་སྔ་བར་དུ་ལ་ང་རང་ཚོ་འཁོར་བའི་གི་གནས་སུ་འཁྱམས་པ་རེད། དེ་རྒྱུ་གང་ལ་བརྟེན་ནས་འཁྱམས་པ་རེད་ཟེར་ན། ཆོས་ཉིད་ཀྱི་གནས་ལུགས་དེ་མ་ཤེས། སེམས་ཉིད་ཀྱི་གནས་ལུགས་དེ་མ་ཤེས་པ་ལ་བརྟེན་ནས་འདི་ཉིད་མ་རྟོགས། འཁོར་བའི་རྒྱ་མཚོ་གི་འཁོར་བ་ལ་འཁྱམས་པ་རེད། འཁོར་བ་ལ་འགྲོ་བ་རིགས་དྲུག་གི་གནས་སུ་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་བ་རེད། འཁོར་བ་དེ་རྒྱ་མཚོ་ཆེན་པོའི་གི་ཀློང་ལྟ་བུ་ལ་འཁྱམས་དགོས་བྱུང་བ་རེད། གོང་ལ་གསལ་སྟོང་ཟུང་འཇུག་གསལ་བ་དེ། བདེ་སྟོང་། གསལ་སྟོང་ཟུང་འཇུག་དེ། གསལ་བ་གསལ་བ་གི་དབང་དུ་བྱས་ན་སེམས་དེ་དུས་རྒྱུན་དུ་ཤེས་བསྡད་པ་འདྲ་པོ་དེ་མ་གཏོགས་དེ་ནི་མ་ཤེས་ནས་དེ་བེམ་པོ་འདྲ་པོ་རྡོ་འདྲ་པོ་དེ་འདྲའི་གི་རྣམ་པ་འདྲ་པོ་མ་ཡིན་པ། བེམ་པོའི་རྣམ་པ་མ་ཡིན་པ་དེ་ལ་དེ་ནི་གསལ་བ་ཟེར་གི་རེད་བ། གསལ་བ་ཟེར་མཁན་གྱི་ཚིག་དེ་མཐོང་ཡ་བེད་སྤྱོད་བྱེད་དུས་འོད་འདྲ་པོ་ལ་གོ་གི་ཡོད་རེད། འོད་འདྲ་པོ་དེ་འདྲ་ལ་གོ་གི་ཡོད་མ་རེད། དེ་གི་གསལ་བ་ཟེར་དུས་གང་ག་ཤེས་པ། གང་ག་མཐོང་བ། ཧ་གོ་བ་འདྲ་པོ་ཅིག་ལ་གོ་གི། དེ་ནས་ད་དེ་ལྟ་བུ་རེད་ལ། ད་འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད་གསུངས་པ་རེད་ལ། ད་དེ་ལྟ་བུའི་སེམས་ཉིད་ཀྱི་གནས་ལུགས་དེ། དེ་ད་སྤྱིར་བཏང་གི་སེམས་འཁྲུལ་སྣང་གི་རྣམ་པ་འདྲ་པོ་མ་ཡིན་པ། སེམས་ཀྱི་གནས་ལུགས་ཇི་ལྟ་བ་དེ་ཉིད་འདི་ཉིད་ཟེར་ན་ད་སེམས་ཀྱི་གནས་ལུགས་དེ་རྟོགས་ན་ཇི་ལྟ་བ་བཞིན་དུ། དང་པོ་ལྟ་བའི་གི་གཏན་ལ་ཕབ། དེ་ནས་སྒོམ་པས་ཉམས་སུ་བླངས། དེ་ནས་དེ་མཐར་ཐུག་གི་འབྲས་བུ་ཐོབ་པའི་སྐབས་སུ་ལ་སངས་རྒྱས་གཞན་ན་མེད། སངས་རྒྱས་ཟེར་མཁན་དེ་ས་ཆ་གཞན་དག་ཅིག་ནས་ཐོབ་གི་ཡོད་མ་རེད་ལ། སངས་རྒྱས་གཞན་སངས་རྒྱས་ཟེར་མཁན་དེ་གཏིང་རིང་པོ་འདྲ་པོ་ཅིག་ལ་ཡང་ཡོད་མ་རེད། སངས་རྒྱས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། ང་རང་ཚོ་གི་སེམས་ཉིད་ཀྱི་གནས་ལུགས། སེམས་ཉིད་ཀྱི་གནས་ལུགས་ཟེར་ན་ཆོས་ཉིད་ཀྱི་གནས་ལུགས་རེད། ཆོས་ཉིད་ཀྱི་གནས་ལུགས་ཟེར་ན་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལ་སོགས་པ་ཐམས་ཅད་ནས་ཆོས་ཐམས་ཅད་སྟོང་པ་ཉིད་དུ་གསུངས་པ་དང་། དེ་ནས་ད་དེ་བཞིན་དུ་སངས་རྒྱས་ཀྱི་བཀའ་ཁ་ཤས་ཀྱི་ནང་ལ་བདེ་བར་གཤེགས་པའི་སྙིང་པོ་ཞེས་གསུངས་པ་དེ་རེད་ལ། དེ་གི་གནས་ལུགས་དེ་རྟོགས་ཤིང་དེ་གི་གནས་ལུགས་དེ་མངོན་དུ་གྱུར་ན། དེ་ནི་སངས་རྒྱས་ཆོས་ཀྱི་སྐུ་ཟེར་མཁན་དེ་ཡང་དེ་ག་རང་ལ་ཡོང་གི་ཡོད་རེད་མ་གཏོགས་གཞན་དུ་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་ཆོས་སྤྱིར་བཏང་གི་ཆོས་ཉིད་ཀྱི་གནས་ལུགས་རེད་ལ། ཆོས་ཉིད་ཀྱི་གནས་ལུགས་དང་སེམས་ཉིད་ཀྱི་གནས་ལུགས་དེ་གཉིས་ངོ་བོ་གཅིག་པ་རེད། སེམས་ལ་ག་རེ་ཡོད་པ་དེ་ཕྱི་ཡི་ཆོས་ཐམས་ཅད་ལ་ཡང་གནས་སྟངས་དེ་ལྟ་བུ་ཡིན་པའི་ཕྱིར་ན། ད་རྩ་བ་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་སེམས་དེ་ཆོས་ཉིད་སྟོང་པ་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་དུ་འཇུག་པ་ལ་རྟོགས་སླ་བ་ཡིན་པའི་ཕྱིར་ན་དེ་ལྟ་བུ་སྒོམ་གྱི་ཡོད་རེད་ལ། དེ་ལྟ་བུ་ཉམས་སུ་ལེན་གྱི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་འདི་ཉིད་རྟོགས་ན་སངས་རྒྱས་གཞན་ན་མེད། ཐམས་ཅད་འདི་ཡིན་འདི་མིན་གང་ཡང་མེད། ཐམས་ཅད་འདི་ཡིན་པ་དང་འདི་མ་ཡིན་པ་དེ་ནི་གང་ཡང་ཡོད་མ་རེད་ལ། ཆོས་ཉིད་ཀུན་གཞིའི་མཚང་ནི་རིག་པར་ཤོག་ཟེར། ད་ཆོས་ཉིད་ཀྱི་གནས་ལུགས་དེ། དེ་ནི་ང་རང་ཚོ་ལ་ཐག་རིང་པོ་ཞིག་ལ་ཡོད་རེད་པས་ཟེར་ན་ཐག་རིང་པོ་ཞིག་ལ་ཡོད་མ་རེད། མ་རེད་དེ། ཡིན་ན་ཡང་ང་རང་ཚོ་གིས་རྟོགས་ཀྱི་ཡོད་མ་རེད། ད་ཅིག་གི་ཉོན་མོངས་པ་དང་། དེ་ནི་མ་རིག་པའི་ཕག་ན་གནས་པ་ལྟ་བུ་ཅིག་རེད་ལ། ད་མ་རིག་པའི་ཕག་ན་གནས་པ་དེ་ཀུན་གཞི་གི་གསང་བ་དེ་ད་ཐར་པ་ཐོབ་བྱེད་ཀྱི་རྒྱུ་བླ་ན་མེད་པ་དེ་ང་རང་ཚོ་ལ་ཡོད་པ། ང་རང་ཚོ་ལ་ཡོད་པ་དེ་ང་རང་ཚོ་གིས་ཧ་མ་གོ་བ། ད་ང་རང་ཚོ་ལ་ཡོད་པ་དེ་ང་རང་ཚོ་ལ་ཡོད་པ་དེ་ཧ་གོ་བ་དེ་སངས་རྒྱས་ཀྱི་བྱིན་རླབས་དང་དམ་པའི་ཆོས་ཀྱི་བདེན་པ་དང་། དེ་ནས་ད་ད་ལྟ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལ་བརྟེན་ནས་དེ་ཇི་ལྟ་བ་བཞིན་དུ་རྟོགས་ནས་ད་གསང་བའི་གི་གནད་འགག་འདྲ་པོ་དེ། མཚང་ཟེར་མཁན་དེ་གནད་འགག་འདྲ་པོ། འཁྲུལ་འཁོར་གྱི་གནད་འགག་འདྲ་པོ་དེ་རྟོགས་ནས། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུ་དེ་རང་གི་ལག་པ་ལ་སླེབས་པར་ཤོག་ཟེར་བ་ནང་གསུངས་པ་ནང་བཞིན་གྱི་ཡིན་ས་རེད། དགོངས་དག་རིན་པོ་ཆེ། ད་འདི་ཉོན་མོངས་དང་མ་རིག་པ་གི་ཕག་ནས། ཕག་ན་དེ་ཚེ་བསྒྲིབས་ནས་བཀབ་ནས་བཀབ་ནས་ལའང་། དེ་ད་དེ་ནས་ཀུན་གཞི་དེ་ག་ལ། ཀུན་གཞི། ཀུན་གཞི། ཀུན་གཞི་ཟེར་མཁན་དེ་ལ་སྤྱིར་བཏང་གི་ད་ལྟ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་འགྲེལ་པ་གི་དགོངས་པ་ལྟར་དུ་བྱས་ན་ཀུན་གཞི་ལ་དག་པ་དང་མ་དག་པ་རྣམ་པ་གཉིས་ཡོད་རེད་ལ། ཀུན་གཞི་དག་པ་གི་དབང་དུ་བྱས་ན་བདེ་བར་གཤེགས་པའི་སྙིང་པོ་ལ་གོ་གི་ཡོད་རེད། ཀུན་གཞི་མ་དག་པ་གི་དབང་དུ་བྱས་ན་རྣམ་པར་ཤེས་པ་ཚོགས་བརྒྱད་ཀྱི་ནང་དུ་ཡོད་པའི་ཀུན་གཞིའི་རྣམ་པར་ཤེས་པ་དེ་རེད་ལ། ད་དེ་གཉིས་ཀྱང་སྤྱིར་བསྒྲིབ་བྱ་དང་སྒྲིབ་བྱེད་ཀྱི་རྣམ་པ་ལ་ཡོད་རེད་ལ། དེ་ནི་དེའི་གི་བསྒྲིབ་བྱ་གི་ཀུན་གཞི་དེ་ལ་མི་གོ། ད་ལྟ་བསྒྲིབ་བྱ་གི་ཀུན་གཞི་དེ་ལ་གོ་ནས་སྒྲིབ་བྱེད་ཀྱི་ཀུན་གཞི་དེ་ལ་མི་གོ་བ། ཀུན་གཞིའི་རྣམ་པར་ཤེས་པ་ལ་མ་གོ་བ། ཀུན་གཞིའི་ཡེ་ཤེས་དེ་ལ་གོ་ནས། དེ་ནི་ཀུན་གཞིའི་ཡེ་ཤེས་དེ་ཀུན་གཞིའི་རྣམ་པར་ཤེས་པའི་གི་ཕག་ལ་ཡོད་པ། དེ་གི་རྒྱབ་ལ་ཡོད་པ་འདྲ་པོ་ཅིག་ལ་སྒྲིབ་བྱེད་ཀྱི་རྣམ་པ་ལ་ཡོད་པ། དེ་ན་སྒྲིབ་བྱེད་ཀྱི་རྣམ་པ་ལ་ཡོད་པ་ཅིག་ལ་གོ་ནས་དེའི་མཚང་དེ་དེའི་གནད་འགག་དེ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་གསུངས་འདུག། དེ་ནས་ད་དེ་ཡི་ད་བསྐྱར་དུ་ཚིག་རྐང་དང་པོ་གི་ཆོས་ཐམས་ཅད་སེམས་ཡིན་པ་བསྟན། ཚིག་རྐང་གཉིས་པ་གི་ད་སེམས་དེ་ངོ་བོ་སྟོང་པ་ཡིན་པ་བསྟན། དེ་ནས་ད་ཚིག་རྐང་གསུམ་པ་གི་སྟོང་བཞིན་དུ་སྣང་བ་དང་གསལ་བ་སྣ་ཚོགས་པ་འཆར་དུ་རུང་བ་བསྟན་ནས། ད་ ཤོ་ལོ་ཀ་དགུ་པའི་གི་ཚིག་རྐང་བཞི་པ་དེ་ལ་ལེགས་པར་བརྟགས་ནས་གཞི་རྩ་ཆོད་པར་ཤོག་ཟེར་མཁན་གྱི་དོན་དག་དེ་ད་ཞིབ་པར་གསུང་གི་ཡོད་རེད་ལ། དེ་ཞིབ་པར་གསུང་བ་དེ་ཚིགས་སུ་བཅད་པ་14པ་ཤོ་ལོ་ཀ་14པ་དེ་གིས་གསུང་གི་ཡོད་རེད་ལ། དེ་གསུང་བ་དེ་ཡང་སྣང་ཡང་སེམས་ལ་སྟོང་ཡང་སེམས་ཡིན་ཏེ། རྟོགས་ཀྱང་སེམས་ལ་འཁྲུལ་ཡང་རང་གི་སེམས། སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་ཟེར། ད་ཡ་ཆོག་ཚིག་རྐང་དགུ་པའི་གི་ནང་དུ་ག་རེ་གསུངས་ཡོད་པ་རེད་ཟེར་ན། ལེགས་པར་བརྟགས་ནས་གཞི་རྩ་ཆོད་པ། ད་ཁོ་རང་དངོས་གནས་ག་འདྲས་འདུག་ཡག་པོ་ཅིག་ངོས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཡོད་པ་ལ་མེད་པ་ལ་ཡོད་གསུང་དགོས་ཀྱི་ཡོད་མ་རེད། ཡོད་པ་ལ་མེད་གསུང་དགོས་ཀྱི་ཡོད་མ་རེད། ཁོ་རང་ཡོད་པ་ཡིན་ན་ཡོད་པ་ཡིན་པ་ལ་ཧ་གོ་དགོས། མེད་པ་ཡིན་ན་མེད་པ་ཡིན་པ་ལ་ཧ་གོ་དགོས་པ་ཅིག་ཁོ་རང་གི་སེམས་རང་གི་གནས་ལུགས་ག་འདྲས་ཡོད་པ་དེ་མཁྱེན་དགོས་པ་ཅིག་ཡིན་པའི་ཕྱིར་ན། ད་དེ་གཞི་རྩ་ཆོད་པར་ཤོག་གསུང་བ་རེད་ལ། གཞི་རྩ་གཅོད་ཡོང་བའི་སྐབས་སུ་ལ། དེ་ནས་ང་རང་ཚོ་གི་སེམས་ལ་སྣང་བ་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད། སྣང་བ་རྣམ་པ་སྣ་ཚོགས་པ་ཤར་བ་དེ་ཡང་སེམས་ཀྱི་སྣང་བ་ཅིག་རེད་ལ། དེ་ཏིང་ངེ་འཛིན་གྱི་ཉམས་ལེན་གྱི་སྐབས་སུ་ལ་སྟོང་པ་ལ་གཏན་ལ་ཕབ་ཀྱི་ཡོད་རེད། སྟོང་པ་དེ་ཡང་གང་རེད་ཟེར་ན། སེམས་ཁོ་རང་གི་སེམས་རང་གི་ངོ་བོ་དེ་སྟོང་པ་ཡིན་པ་ལ་བསྟན་པ་རེད། རྒྱུ་མཚན་དེའི་ཕྱིར་ན་སྣང་ཡང་སེམས་རེད་ལ། སྟོང་པ་དེ་ཡང་སེམས་རང་རེད། དེ་ནས་ད་དེའི་གི་སྣང་བ་དང་སྟོང་པ་གཉིས་ཀྱི་གནས་སྟངས་དེ་ལ། རྟོགས་ཀྱང་སེམས་ལ་འཁྲུལ་ཡང་རང་གི་སེམས་ཟེར། ད་དེ་དངོས་གནས་ཉམས་སུ་ལེན་པའི་སྐབས་སུ་ལ་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་སོང་ཟེར་ན་ཡང་སེམས་རང་རེད་མ་གཏོགས། དམིགས་བསལ་གྱི་སེམས་ལས་ཐ་དད་དུ་གྱུར་པ། སེམས་ལས་སེམས་མ་ཡིན་པའི་དངོས་པོ་གཞན་དག་ཅིག་ཡང་ན་སྟོང་པ་བཟོས་ནས། སྟོང་པ་མ་ཡིན་པ་ཅིག་ལ་སྟོང་པ་བཟོས་ནས་སྟོང་པ་ཉིད་རེད་བསམ་བསྡད་པ་འདྲ་བོ། ཡང་ན་དངོས་པོ་རེད་བསམ་བསྡད་པ་འདྲ་བོ་གང་ཡང་མ་ཡིན་པ། དེ་ནི་སེམས་རང་གི་གནས་ལུགས་གང་ཡིན་པ་དེ་རྟོགས་པ་ཡང་རྟོགས་ཀྱང་སེམས་ལ། དེའི་གི་མ་ཚད་པ་གི་ད་མ་རྟོགས་པ་འཁོར་བ་ལ་འཁྲུལ་པའི་སྐབས་སུ་ལ་ཡང་ག་འདྲ་ཅིག་རེད་ཟེར་ན། འཁྲུལ་ཡང་རང་གི་སེམས། འཁྲུལ་པ་དེ་ཡང་རང་གི་སེམས་ལས་ལོགས་སུ་གྱུར་པ་གང་ཡང་ཡོད་མ་རེད། ད་དེ་བཞིན་དུ་སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་ཟེར། ད་དེའི་གི་སེམས་ཀྱི་གནས་ལུགས་དེ་ལ་གནས་ལུགས་ཁོ་རང་ལ་འགྱུར་བ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་གི་འཁྲུལ་སྣང་གི་དབང་དུ་བྱས་ན། དེ་ནི་སྐབས་སྐབས་ལ་སྐྱེས་སོང་བསམ་པ། སྐབས་སྐབས་ལ་འགགས་སོང་བསམ་པ། སྐབས་སྐབས་ལ་རྟོགས་སོང་བསམ་པ། སྐབས་སྐབས་ལ་དེ་ནི་འཁྲུལ་སོང་བསམ་པ། ད་དེ་འདྲའི་སྐབས་སྐབས་ལ་སྟོང་པ་རེད་བསམ་པ། སྐབས་སྐབས་ལ་སྣང་བ་རེད་བསམ་པ། ད་དེ་འདྲའི་གི་རྣམ་པ་མང་པོ་ཤར་གྱི་ཡོད་རེད་ལ། རྣམ་པ་མང་པོ་ཤར་བ་ཡིན་ན་ཡང་རྩ་བ་སེམས་ལས་ལོགས་སུ་དེ་ནས་ཤར་ཡག་གང་ཡང་ཡོད་མ་རེད། སེམས་རང་གི་གནས་ལུགས་ཅིག་གི་སྟེང་ན་འགྲོ་གི་ཡོད་རེད་ལ། རྒྱུ་མཚན་དེའི་ཕྱིར་ན་ང་རང་ཚོ་གི་སྒྲོ་འདོགས་སྒྲོ་བཏགས་ནས་སྣང་བ་སྟོང་པ་རྟོགས་པ་འཁྲུལ་པ་དེ་ནས་སྐྱེ་བ་འགག་པ་ལ་སོགས་པ་སྒྲོ་འདོགས་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཐམས་ཅད་རྩ་བ་དེ་ནི་རང་སེམས་ཀྱི་གནས་ལུགས་དེ་ག་རང་གི་སྟེང་ལ་གནས་པ་མ་གཏོགས། དེ་ལས་ཐ་དད་དུ་གྱུར་པ་དེ་ནི་དམིགས་བསལ་གྱི་མཐོང་ཡག་གང་ཡང་ཡོད་མ་རེད་ལ། དེ་ནི་དེའི་ཕྱིར་ན་ད་སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་ཟེར་ཤོག་གསུངས་པ་དེ། ད་སྤྱིར་བཏང་གི་ཕྱག་རྒྱ་ཆེན་པོ་ལ་ལྟ་བ་དང་སྒོམ་པ་སྤྱོད་པ་གསུམ་ཡོད་པ། དེའི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན། ལྟ་བ་དང་སྒོམ་པ་གཉིས་དེ་རེད་ལ། དང་པོ་ལྟ་བའི་གཏན་ལ་ཕབ་ནས། ད་དེ་ལྟ་བའི་གཏན་ལ་ཕབ་དགོས་ཀྱི་ཡོད་རེད་ལ། དེ་ནི་དེ་སྒྲོ་འདོགས་བཅད་ནས་སེམས་ཀྱི་སྟེང་དུ་ཐག་བཅད་ནས་སྒྲོ་འདོགས་བཅད་དགོས་ཀྱི་ཡོད་རེད། དེ་ནི་དེ་སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་གསུང་བ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་མདོ་སྔགས་ཀྱི་ལྟ་བ་དེ་ཚོའི་གི་ནང་དུ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དང་། ཆོས་ཐམས་ཅད་བདེ་སྟོང་གི་ངོ་བོ་ཡིན་པ་ལ་སོགས་པ་ད་དེ་འདྲའི་རྒྱ་ཆེན་པོ་འདྲ་པོ་གསུང་གི་ཡོད་རེད་ལ། ང་རང་ཚོ་གི་ཚུར་བསྡུས་ནས་དེ་ནས་ཕྱིའི་དངོས་པོ་དེ་ལ་བརྟག་དཔྱད་མ་བྱས་པར། ནང་གི་ང་རང་གི་སེམས་ཀྱི་སྟེང་དུ་ཐག་ཆོད་པ་ཅིག་གནང་ནས། ད་གསང་སྔགས་རྡོ་རྗེ་ཐེག་པའི་ཉེ་ལམ་ཟེར་ན་ཡང་འདྲ། ཕྱག་རྒྱ་ཆེན་པོའི་ཉེ་ལམ་ཡིན་པའི་ཕྱིར་ན། དེའི་སྟེང་དུ་དེའི་ངོ་བོ་ལ་བལྟ། དེའི་ངོ་བོ་དེ་ཉམས་སུ་མྱོང་། དེའི་སྟེང་དུ་སྒྲོ་འདོགས་ཆོད་པ་ཡིན་པའི་ཕྱིར་ན། སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་གསུངས་ནས། ད་དེའི་ལྟ་བའི་གཏན་ལ་ཕབ་པ་དེ་འགྲོ་བ་རེད། ལྟ་བའི་གཏན་ལ་ཕབ་པ་དེ་འགྲོ་བ་རེད་ལ། ལྟ་བའི་གཏན་ལ་ཕབ་པ་ལ་ཡང་ཁ་སང་ཞུས་པ་བཞིན་དུ་རྗེས་དཔག་གི་སྒོ་ནས་གཏན་ལ་ཕབ་པ་དང་། མངོན་སུམ་གྱི་སྒོ་ནས་གཏན་ལ་ཕབ་པ་གཉིས་ཡོད་རེད་ལ། ད་ལྟ་མངོན་སུམ་གྱི་སྒོ་ནས་གཏན་ལ་ཕབ་ནས་ང་རང་གི་སེམས་ཀྱི་ངོ་བོ་ལ་བརྟགས་ནས། ད་གནས་ལུགས་དེ་ག་འདྲས་འདུག་ཡག་པོ་ཤེས་པ་ལྟ་བུ་དེ་ལ་མངོན་སུམ་གྱི་ལྟ་བའི་གཏན་ལ་ཕབ་པ་རེད། ནས་ད་དེ་ལ་སྤྱིར་དུ་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ། ད་ལྟ་བ་དང་སྒོམ་པ་དང་སྤྱོད་པ་དང་འབྲས་བུ་བཞི་བསྟན་ཡོད་རེད་ལ། དེའི་ནང་ནས་གཙོ་བོ་དེ་ལ་ད་ལྟ་བ་དང་སྒོམ་པ་གཉིས་དེ་བསྟན་ཡོད་རེད་ལ། དེ་ནས་དེའི་ནང་ནས་ལྟ་བ་དེ་ལ་ད་ནང་ཞུས་པ་བཞིན་དུ་ཤོ་ལོ་ཀ་དགུ་པ། ཆོས་རྣམས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཏེ་ཟེར་མཁན་ནས་བཟུང་སྟེ། སྒྲོ་འདོགས་ཐམས་ཅད་སེམས་ལ་ཆོད་པར་ཤོག་ཟེར་མཁན་བར་དུ་ལ་ཤོ་ལོ་ཀ་དྲུག་གི་སྒོ་ནས་ལྟ་བའི་གཏན་ལ་ཕབ་སྟེ། ད་སེམས་ཀྱི་གནས་སྟངས་དེ་ག་འདྲས་ཡིན་པ་དེ་ང་རང་ཚོ་གིས་ད་བལྟས་ནས་ཉམས་མྱོང་སྐྱེས་ནས། ད་དེ་ལྟ་བུ་སྒོམ་པའི་གི་ཐབས་དེ་ལྟ་བ་གཏན་ལ་ཕབ་པ་དེ་འགྲོ་བ་རེད། ད་དེའི་རྗེས་སུ་ལ་ལྟ་བ་གི་ཚོགས་དེ་ཧ་གོ་ནས། ད་ང་རང་གི་ག་འདྲས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་པའི་སྐབས་ལ་ཉམས་ལེན་བྱེད་རྒྱུ་གི་དམིགས་ཡུལ་དེ་ག་རེ་ཡོད་རེད། ཉམས་ལེན་བྱེད་རྒྱུ་གི་ཡུལ་དེ་ག་འདྲས་དགོས་ཀྱི་རེད་ཟེར། ད་ཡག་པོ་ཅིག་ལྟ། དེ་ཤེས་ནས་ཉམས་སུ་མྱོང་ནས། ད་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སྒོམ་དགོས་ཀྱི་ཡོད་རེད། དེ་ནས་ད་གཉིས་པ་དེ་ལྟ་བ་གི་སྟེང་ལ་སྒོམ་པ་རེད། ད་སྒོམ་པ་བསྟན་པ་རེད། སྒོམ་པ་བསྟན་པ་དེ་ད་ཤོ་ལོ་ཀ་15་པ་ནས་འགོ་ཚུགས་པ་རེད་ལ། སྒོམ་དེ་དང་པོ་སྤྱིར་བཏང་གི་སྒོམ་ག་འདྲས་རྒྱབ་དགོས་ཀྱི་ཡོད་པ་དང་། དེ་ནས་ཞི་གནས་ག་འདྲས་སྒོམ་དགོས་ཀྱི་ཡོད་པ། ལྷག་མཐོང་ག་འདྲས་སྒོམ་དགོས་ཀྱི་ཡོད་པ་དེ་ཚོ་རིམ་བཞིན་དུ་བསྟན་གནང་བ་རེད་ལ། དེའི་ནང་ནས་ད་སྤྱིར་བཏང་གི་སྒོམ་ཟེར་མཁན་དེ་ག་འདྲས་ཡིན་པ་དེ། བློས་བྱས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་། ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པར། མ་བཅོས་གཉུག་མ་རང་བབས་འཇོག་ཤེས་པའི། སེམས་ལྡན་ཉམས་ལེན་མཁས་ཤིང་སྐྱོང་བར་ཤོག་ཟེར། ད་ང་རང་ཚོ་གི་དང་པོ་ལྟ་བའི་གི་གཞི་འདྲ་པོ་དེ་གཅིག་མཐོང་ནས། ད་དེ་སྐྱོང་ནས་སྒོམ་དགོས་ཀྱི་ཡོད་རེད། སེམས་ལྡན་ཉམས་ལེན་མཁས་ཤིང་དེ་ཡག་པོ་ཤེས། ཡག་པོ་ཅིག་ཤེས་ནས་དེ་ཡག་པོ་ཅིག་སྐྱོང་ཐུབ་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ཡང་འགྲེལ་ཚུལ་ལ་ད་ལྟ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་གསུངས་ན། དེ་ནས་ཚིག་རྐང་གཉིས་པ་དེ་དང་པོ་བྱས་ན་ཏོག་ཙམ་སྟབས་བདེ་བ་ཡོད་རེད། དེ་འདྲས་གསུངས་པ་རེད། ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པ་ཟེར་མཁན་དེ་དང་པོ་བྱས་ན། དེ་ནི་སྟབས་བདེ་བ་འདྲ་པོ་ཡོད་རེད། ད་དེ་འདྲས་གསུངས་པ་རེད། དེ་ནས་ད་དེ་ཡང་ཆོས་ཉམས་སུ་ལེན་མཁན་དེ་ལ། ད་དེ་ལྟ་བུའི་ཕྱག་རྒྱ་ཆེན་པོ་དེ་ཉམས་སུ་ལེན་མཁན་ལ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཟབ་མོའི་ཆོས་བློར་ཤོང་བ་ཟེར། ཆོས་ཟབ་མོ་དེ་དངོས་གནས་རེད། ཡག་པོ་ཅིག་དེ་བདེན་པ་རེད་བསམ་ནས་ཡིད་ཆེས་པ་འདྲ་པོ་ཅིག་དགོས་ཀྱི་རེད་མ་གཏོགས། ཡིད་མ་ཆེས་ན་དེ་ནི་དེའི་གི་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ལ། གཅིག་བྱས། ད་དེའི་སྟེང་དུ་དེ་ནི་ཡོན་ཏན་བཞི་ཚང་དགོས་ཀྱི་ཡོད་རེད། དད་པ་ཡོད་པ། བརྩོན་འགྲུས་ཡོད་པ། ཤེས་རབ་ཡོད་པ། བཟོད་པ་ཡོད་པ། དང་པོ་ཆོས་ལ་དད་པ་ཡོད་དགོས་ཀྱི་རེད། ད་དེ་དཔེ་གལ་ཆེན་པོ་རེད་བསམ། དད་པ་ཡོད་ན་བརྩོན་འགྲུས་ཡོང་གི་རེད་ལ། དེ་ནི་བརྩོན་འགྲུས་དེ་བརྩོན་འགྲུས་བྱེད་དགོས་ཀྱི་རེད་མ་གཏོགས། བརྩོན་འགྲུས་མེད་ན་མཐར་ཐུག་གི་འབྲས་བུ་དེ་ཐོབ་ཀྱི་མ་རེད། དེ་ནི་བརྩོན་འགྲུས་དང་ལྡན་པ་ཡིན་ན་ཤེས་རབ་དེ་ད་ཁ་སང་གོང་དུ་བསྟན་པ་ལྟ་བུའི་གི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་དེ་ཚོ་ཡག་པོ་ཡོད་པ་ཅིག་དང་། ད་དེ་ཡག་པོ་ཡོད་པའི་སྟེང་ན་ག་རེ་དགོས་ཀྱི་རེད་ཟེར་ན་བཟོད་པ་དགོས་ཀྱི་རེད་མ་གཏོགས། བཟོད་པ་དགོས་པ་དེ་ཡང་ད་ཏོག་ཙམ་སྐབས་སྐབས་ལ་ཅིག་རྟོགས་པ་རྒྱུད་ལ་སྐྱེ་ཐུབ་པ་འདྲ་པོ། སྐབས་སྐབས་ལ་རྟོགས་པ་རྒྱུད་ལ་སྐྱེ་མ་ཐུབ་པ། རྟོགས་པ་རྒྱུད་ལ་སྐྱེ་མ་ཐུབ་པ་དེ་ག་རེ་རེད་ཟེར་ན། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ལ་གོམས་སོང་བ་རེད་ལ། དེ་ནི་དེའི་དབང་གིས་སྐབས་སྐབས་ལ་བར་ཆད་འདྲ་པོ་མེད་པ་ཡོང་གི་ཡོད་མ་རེད། སྐབས་སྐབས་ལ་བར་ཆད་འདྲ་པོ་ཡོང་སྲིད་ཀྱི་རེད་ལ། དེ་ནི་དེའི་སྐབས་སུ་ལ་བཟོད་པ་སྒོམ་དགོས་ཀྱི་རེད། བཟོད་པ་དེ་ཞེ་དྲག་ཡག་པོ་ཅིག་ཡོད་ན་བཟོད་ཐུབ་པ། ད་དེ་གང་ཡིན་ན་ཡང་རྐྱེན་ངན་གྱི་དབང་དུ་མི་གཏོང་མཁན་ཅིག་ཡོད་ན་དེ་གལ་ཆེ་གི་ཡོད་རེད། ད་དེ་ལྟ་བུ་དང་ལྡན་པ་དེ་སྐལ་ལྡན་དེ་སྐལ་བ་དང་ལྡན་པ་དེ་ཕྱག་རྒྱ་ཆེན་པོའི་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད་ལ། དེ་ནས་ཕྱག་རྒྱ་ཆེན་པོའི་ཉམས་ལེན་གནང་བའི་སྐབས་སུ། དེ་ནས་ཐ་མལ་པ་ཟེར་ན་སྤྱིར་བཏང་དཀྱུས་མ་ནང་བཞིན་གྱི་ལུས་ཀྱི་བྱ་བ་དང་། ངག་གི་བྱ་བ་དང་། ཡིད་ཀྱི་བྱ་བ་དེ་ཚོ་ཆོས་དང་མཐུན་པ། དེ་ནས་ཉམས་ལེན་དང་མཐུན་པ། ད་གཙོ་ཆེ་བ་ཤུགས་ཆེ་བ་ཅིག་སྤྱིར་བཏང་གི་དུས་རྒྱུན་དུ་དེ་ནས་འཁོར་བའི་གི་སྣང་བ་ལ་ཤུགས་ཆེན་པོ་མི་ཤོར་མཁན། ད་ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པ། དེ་ནས་ཅིག་ང་རང་ཚོ་གི་ཀུན་སློང་ཡིན་ན་ཡང་ཅིག་ང་རང་ལ་སྙན་གྲགས་འོང་ཡ་འདྲ་པོ་དང་། ང་རང་ལ་ད་ཅིག་དེ་ནས་བཀུར་སྟི་འོང་ཡ་འདྲ་པོ། ད་དེ་འདྲའི་གི་བསམ་བློ་མ་ཡིན་པ། ད་མཐར་ཐུག་གི་དམ་པའི་ཆོས་ཡག་པོ་ཅིག་ཉམས་སུ་བླངས་ནས། རང་གཞན་སེམས་ཅན་ཐམས་ཅད་ལ་ཕན་པའི་ཀུན་སློང་རྣམ་པར་དག་པ་དང་ལྡན་པ་ཅིག་ཡིན་པ་དེ་ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པ་གསུངས་ཡིན་ས་རེད། དེ་ནས་ད་དེ་ལྟ་བུ་ཉམས་སུ་ལེན་པའི་སྐབས་སུ་ལ་སྤྱིར་བཏང་གི་ད་ད་ལྟ་སྒོམ་ཏིང་ངེ་འཛིན་ཉམས་སུ་ལེན་པའི་སྐབས་སུ་ལ་ལུས་གནད་དང་སེམས་གནད་གཉིས་གསུང་གི་ཡོད་རེད་ལ། ལུས་གནད་ལ་ད་ལུས་གནད་རྣམ་སྣང་གི་ཆོས་བདུན་ཟེར། ལུས་གནད་རྣམ་སྣང་གི་ཆོས་བདུན་དེ་ད་སྤྱིར་བཏང་གི་དེ་ནས་ད་ལྟ་ནཱ་རོ་ཆོས་དྲུག་གི་སྐབས་ཀྱི་རྣམ་སྣང་གི་ཆོས་བདུན་དང་། ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་ཀྱི་རྣམ་སྣང་གི་ཆོས་བདུན་གཉིས་དེ་ཁ་ཁ་འདྲ་པོ་དེ་རེད། རེད་ལ། དེ་ནས་དེ་ཚེ་ནཱ་རོ་ཆོས་དྲུག་སྒོམ་པའི་སྐབས་ཀྱི་རྣམ་སྣང་གི་ཆོས་བདུན་དེ་དེ་ཚེ་སྒྲིམ་བཞག་པ་དང་། ད་དེ་བདེ་བ་གཙོ་བོར་བསྟན་གྱི་ཡོད་རེད་ལ། བདེ་བ་གཙོ་བོར་བསྟན་འོང་དུས་དེ་ལ་དེ་ནི་ལུས་དེ་ཚེ་སྒྲིམ་བཞག་པ་དང་། ད་དེ་འདྲའི་འདྲ་པོ་གནང་གི་ཡོད་རེད་ལ། ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་བདེ་བ་གཙོ་བོར་བསྟན་པ་མ་ཡིན་པར་གྲོལ་བ་ཞི་བ་གཙོ་བོར་བསྟན་པ་ཡིན་པའི་ཕྱིར་ན་ལུས་དེ་ལྷོད་པ་ཅིག་བཞག་དགོས་ཀྱི་ཡོད་རེད་ལ། དེ་ནི་དེ་རྐང་པ་སྐྱིལ་ཀྲུང་། ད་དང་པོ་དེ་ལ་རྐང་པ་སྐྱིལ་ཀྲུང་། རྐང་པ་སྐྱིལ་ཀྲུང་ཟེར་དུས་རྐང་པ་རྡོ་རྗེའི་སྐྱིལ་ཀྲུང་མ་བྱས་ན་ཡང་འགྲིག་གི་ཡོད་རེད། ད་རང་བཞིན་གྱི་བསྡད་བསྡད་པ་འདྲ་པོ་ཅིག་ལ་རྐང་པ་སྐྱིལ་ཀྲུང་། དེ་ནས་ལག་པ་གཉིས་མཉམ་བཞག་ཟེར་དུས་ལག་པ་གཉིས་ད་དེ་རང་གི་པང་ཁ་ལ་ལག་པ་གཡོན་པའི་སྟེང་དུ་གཡས་པ་བཞག་ནས། ད་ད་ལྟ་ང་རང་ཚོ་འོད་དཔག་མེད་ཀྱི་བཞུགས་སྟངས་འདྲ་པོ་ཅིག་བྱས་ནས་བསྡད་པ་ཅིག་ལ། ད་དེ་རྣམ་སྣང་གི་ཆོས་བདུན་གྱི་ནང་ནས་དང་པོ་དེ་རྐང་པ། གཉིས་པ་དེ་ལག་པ། དེ་ནས་གསུམ་པ་དེ་སྒལ་ཚིགས། རྒྱབ་ཀྱི་སྒལ་ཚིགས་རེད་ལ། སྒལ་ཚིགས་དེ་ལུས་དེ་སྤྱིར་བཏང་གི་དྲང་པོར་བསྲང་རྒྱུ་དེ་གལ་ཆེ་གི་ཡོད་རེད། དེ་ནས་དེ་ཡང་ལུས་དྲང་ན་རྩ་དྲང་ཟེར། ལུས་དེ་དྲང་པོར་བསྲང་ན་དེ་ནས་རྩ་དེ་ཚོ་དྲང་པོ་ལ་འགྲོ་གི་ཡོད་པ། ལུས་གཡས་ལ་ཀྱོག་གཡོན་ལ་ཀྱོག་མདུན་དུ་ཀྱོག་དེ་འདྲ་རེད་ན་དེ་རྩ་དེ་ཚོ་དྲང་པོ་འགྲོ་གི་ཡོད་མ་རེད་ལ། དེ་ནས་ལུས་དྲང་པོར་བསྲང་བའི་གི་དོན་དུ་སྒལ་ཚིགས་དྲང་པོར་བསྲང་ཟེར། དེ་ནས་རྩ་དྲང་ན་རླུང་དྲང་ཟེར། རྩ་དྲང་པོ་བྱུང་ན་དེ་ནས་རླུང་དེ་དྲང་པོ་རྒྱུ། རླུང་དྲང་ན་སེམས་དྲང་ཟེར། དེ་ནས་སེམས་དེ་ཡང་བདེ་པོ་འདྲ་པོ་ཅིག་ཡོང་གི་ཡོད་རེད་ལ། དེ་ཕྱིར་ན་སྒལ་ཚིགས་དྲང་པོར་བསྲང་ཟེར། ད་དེ་རྣམ་སྣང་གི་ཆོས་བདུན་གྱི་ནང་ནས་གསུམ་པ་རེད། དེ་ནས་བཞི་པ་དེ་དཔུང་པ་རེད་ལ། དཔུང་པ་དང་ཕྲག་པ་གཉིས་དེ་དེ་ག་ལ་བཞག་པ། ད་དཔེར་ན་ང་རང་ཚོ་གི་མཇལ་བའི་སྐབས་སུ་ལ་འོད་དཔག་མེད་ཀྱི་སྐུ་ཡི་བཞུགས་སྟངས་འདྲ་པོ། འོད་དཔག་མེད་ཀྱི་སྐུ་ལྟ་བུ་འདྲ་པོ་ཅིག་བཞག་པ་དེ་ལ། ད་ལ་དཔུང་པ་གི་གནད་དང་བཞི་པ། བཞི་པ་དཔུང་པ། དེ་ནས་ལྔ་པ་དེ་མགྲིན་པ་རེད་ལ། ད་མགྲིན་པ་དེ་རང་བཞིན་གྱི་ང་རང་ཚོ་བལྟས་ཚེ་འགུག་ཡོད་རེད་ལ། དེ་རང་བཞིན་གྱི་ཁོ་རང་ག་རེ་ཡོད་པ་ལྟར་དུ་མགྲིན་པ་ལྕགས་ཀྱུ་ལྟར་བཀུག་ཟེར་མཁན་འདྲ་པོ་དེ་ཚེ། ད་དངོས་གནས་བཀུག་བཞག་པ་མ་ཡིན་པར་ཁོ་རང་གནས་སྟངས་དེ་མ་བཅོས་པ་དེ་ངང་ལ་བཞག་པ་དེ་དང་། དེ་ནས་ལྔ་པ་དྲུག་པ་དེ་ལྕེ་ཡ་རྐན་ལ་སྦྱར་ཟེར། ལྕེ་ཡ་རྐན་ལ་སྦྱར་ན་དེ་ནས་དེའི་གི་མཆིལ་མ་མང་པོ་མ་ཡོང་བ། མཆིལ་མ་མང་པོ་འོང་ན་མཆིལ་མ་མེད་སེམས་སྤྲོ་དེ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་ལྕེ་ཡ་རྐན་ལ་སྦྱར་ཟེར། དྲུག་པ། དེ་ནས་བདུན་པ་དེ་མིག་གི་གནད་རེད་ལ། ད་དེའི་གི་སྤྱིར་བཏང་གི་རྣམ་སྣང་གི་ཆོས་བདུན་ཡོད་རེད་ལ། དེའི་ནང་ནས་བདུན་པ་མིག་གི་གནད་དེ་གལ་ཆེ་བ་རེད་གསུངས་པ་རེད། དེ་ནས་དེ་ཡང་ད་ལྟ་མིག་གི་ལྟ་སྟངས་ལ། ཉན་ཐོས་འགོག་པའི་མཐུར་དུ་ལྟ་ཟེར། དེ་ནས་ཉན་ཐོས་དང་ཐེག་པ་དམན་པ་དེ་ཚོའི་གི་དགོངས་ན། ད་དེ་ཚེ་ཕར་ཐག་རིང་པོ་ལ་བལྟས་ན་ཉོན་མོངས་པ་སྐྱེ་གི་རེད་བསམ་ནས་མར་མཐུར་དུ་ལྟ་ནས་གཞན་མིག་ལམ་དུ་ཞེ་དྲག་མ་མཐོང་བ་དེ་འདྲ་གནང་གི་ཡོད་རེད། དེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཕྱག་རྒྱ་ཆེན་པོ་སྒོམ་པའི་སྐབས་སུ་ལ་དེ་འདྲ་མ་རེད། དེ་བཞིན་དུ་མུ་སྟེགས་ཚངས་པའི་གྱེན་དུ་ལྟ་ཟེར། མུ་སྟེགས་པ་ལ་སོགས་པ་རྣམས་ཀྱིས་ད་ཅིག་ལྷ་ཅིག་ཡོད་པ། ལྷ་ལ་གསོལ་བ་བཏབ་དགོས་ཀྱི་ཡོད་པ་བསམ། དེ་ནས་ལྷ་དེ་ཡར་ནམ་མཁའ་འདྲ་པོ་ཅིག་ལ་ཡོད་པ་བསམ་ནས་ཡར་གྱེན་དུ་བལྟ་ནས་སྒོམ་གྱི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་དེ་འདྲ་པོ་མ་ཡིན་པ། རྡོ་རྗེའི་སྤྱན་གྱིས་ཐད་ཀར་ལྟ་ཟེར། ཐད་ཀར་ལ། དེ་ནས་མིག་ཧ་ཅང་བསྒྲིམས་བཞག་པ་མ་ཡིན་པ། ལྷོད་པོ་བྱས་ནས་དེ་ནས་དེ་ཡི་གི་གཟུགས་མཐོང་ན་ཡིན་འདྲ་མ་མཐོང་ན་ཡིན་འདྲ་ཁོ་ཐད་ཀར་ལ་བལྟ་ནས། དེ་ནས་རང་གི་སེམས་དེ་མིག་གི་རྗེས་སུ་འགྲོ་བ་མ་ཡིན་པ། རང་གི་སེམས་དེ་སེམས་ཀྱི་གནས་ལུགས་ལ་ལྟ་བ་འདྲ་བོ། ད་དེ་འདྲའི་བྱས་ནས་དེ་ལ་ལུས་རྣམ་སྣང་གི་ཆོས་བདུན། དེ་ལ་ལུས་ཀྱི་གནད། དེ་ནས་ད་དེ་ལྟ་བུ་རྣམ་སྣང་གི་ཆོས་བདུན་བཅའ་ན་ཡང་། དེ་ནས་ལུས་དེ་ལྷོད་པོ་བཞག་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ཡང་ང་རང་ཚོ་ད་ལྟ་གཅོད་ཀྱི་ གདམས་ངག་གནང་མཁན་གྱི་གཙོ་བོ་མ་གཅིག་ལབ་ཀྱི་སྒྲོན་མ་གིས་གསུངས་ན། ལུས་གནད་རྩ་བཞི་གློད་པ་གཅེས་གསུངས་ཡོད་རེད་ལ། ཏིང་ངེ་འཛིན་གྱི་ཉམས་ལེན་གྱི་སྐབས་སུ་ལ་ལུས་ཀྱི་གནད་དེ་རྩ་བཞི་དེ་ལག་པ་གཉིས་རྐང་པ་གཉིས་ཀྱི་རྩ་དང་། དེ་ནི་རྒྱུས་པ་དེ་ཚོ་དང་མར་སལ་དེ་ཚོ་སྒྲིམ་བཞག་པ་མ་ཡིན་པ་ལྷོད་པོ་བཞག་ནས་ལུས་གནད་རྩ་བཞི་གློད་པ་གཅེས། སྤྱིར་བཏང་གི་རྣམ་སྣང་གི་ཆོས་བདུན་བཅའ་ན་ཡང་དེ་ཧ་ཅང་སྒྲིམ་བཞག་པ་མ་ཡིན་པ་ལྷོད་པོ་བཞག་རྒྱུ་དེ་གལ་ཆེ་གི་ཡོད་རེད་ལ། ད་དེ་ལུས་ཀྱི་གནད་རེད། ད་སེམས་ཀྱི་གནད་ཀྱི་དབང་དུ་བྱས་ན། སེམས་ཀྱི་གནད་དེ་ལ་ད་ཚིག་རྐང་དང་པོ་དེ། བློས་བྱས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་ཟེར། ད་ང་རང་ཚོ་གི་ཅིག་ཉམས་ལེན་བྱེད་པའི་སྐབས་སུ་ལ་བློས་བྱས་ཀྱི་སྒོམ་ཟེར། བློ་གིས་བསམ་པ་བྱས་ནས་སྟོང་པ་ཉིད་ཡིན་བསམ་དགོས་རེད། ད་སྟོང་པ་ཉིད་ཀྱི་རྣམ་པ་ཅིག་དགོས་ཀྱི་རེད་བསམ་པ་འདྲ་པོ། ཡང་ན་གསལ་བ་ཅིག་དགོས་ཀྱི་རེད། ད་གསལ་པོ་ཅིག་དགོས་ཀྱི་རེད། ཡང་ན་ཡག་པོ་ཅིག་དགོས་ཀྱི་རེད་བསམ་ནས་བློ་གིས་བཟོ་བཅོས་བཏང་ནས་སྒོམ་ན་དེ་བློས་བྱས་ཀྱི་སྒོམ་རེད་འགྲོ་གི་ཡོད་རེད་ལ། དེ་ནི་བློས་བྱས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་། དེ་ནི་ལྷད་འདྲ་པོ་ཅིག་ཏིང་ངེ་འཛིན་དང་ཉམས་ལེན་དེ་ལ་ལྷད་འདྲ་པོ་ཅིག་བཅུག་འགྲོ་གི་ཡོད་རེད་ལ། དེ་ལྷད་དེ་མ་བཅུག་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ལྷད་དེ་མ་བཅུག་ནས་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། མ་བཅོས་ཚིག་རྐང་གསུམ་པ་དེ། མ་བཅོས་གཉུག་མ་རང་བབས་འཇོག་ཤེས་པ་ཟེར། ད་སེམས་རང་གི་ངོ་བོ་དེ་རང་བཞིན་གྱིས་གསལ་སྟོང་ཟུང་དུ་འཇུག་པ་དང་། བདེ་སྟོང་ཟུང་དུ་འཇུག་པ་དང་། སྣང་སྟོང་ཟུང་དུ་འཇུག་པ། སེམས་ཀྱི་གནས་ལུགས་དེ་ངོ་བོ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཡིན་པ། སྟོང་པ་ཡིན་བཞིན་དུ་ལ་རྣམ་པ་སྣ་ཚོགས་པ་འཆར་བ་ད་དེ་འདྲ་ཡོད་རེད་ལ། དེ་རང་གི་གནས་སྟངས་དེ་ངོ་ཤེས་པ། དེ་རང་གི་གནས་ལུགས་དེ་སྐྱོང་ཐུབ་པ་བཅས་མ་བཅོས་པ། གཉུག་མ་ཟེར་ན་བཅོས་བསྒྱུར་མ་བྱས་པ། ཁོ་རང་གནས་ལུགས་ག་འདྲས་ཡིན་པ་དེ། དེ་ནི་སེམས་འཁྲུལ་བའི་གི་སྣང་བ་མ་ཡིན་པ། སེམས་ཀྱི་གནས་སྟངས་དེ་དང་གནས་ལུགས་དེ་ག་འདྲས་ཡིན་པ། སྟོང་པ་ཡིན་པ་སྟོང་པ་མ་ཡིན་པ་ཅིག་ལ་སྟོང་པ་བཟོས་བསྡད་པ་འདྲ་པོ་མ་ཡིན་པ། གསལ་བ་མ་ཡིན་པ་ཅིག་ལ་གསལ་བ་བཟོས་བསྡད་པ་འདྲ་པོ་མ་ཡིན་པ། ཁོ་རང་གི་གནས་སྟངས་ག་འདྲས་ཡིན་པ་དེ་རང་བབས་འཇོག་ཤེས་པ་ཟེར། རང་ལུགས་ག་འདྲས་ཡིན་པ་དེའི་སྟེང་དུ་བཞག་ཤེས་པ་ཅིག་དགོས་ཀྱི་ཡོད་རེད། ད་དེའི་སྟེང་ལ་མཉམ་པར་འཇོག་པའི་སྐབས་སུ་ལ། སེམས་དོན་ཉམས་ལེན་མཁས་ཤིང་སྐྱོང་བར་ཤོག་ཟེར། སེམས་ཀྱི་དོན་དེ་ཉམས་སུ་ལེན་པའི་སྐབས་སུ་ལ་དེ་ཡག་པོ་སྒྲིམ་ལྷོད་འདྲ་པོ་རན་པོ། ཧ་ཅང་སྒྲིམ་བཞག་པ་མ་ཡིན་པ། ཧ་ཅང་གློད་བཞག་པ་མ་ཡིན་པ། དེ་ནི་མཁས་པ་གི་སྒོ་ནས་སྐྱོང་བ། དེ་ཏིང་ངེ་འཛིན་གྱི་ཉམས་ལེན་དེ་སྐྱོང་བ་ཅིག་དགོས་ཀྱི་ཡོད་རེད་གསུངས་ནས། ད་སྤྱིར་བཏང་གི་སྒོམ་གྱི་གནས་སྟངས་འདྲ་པོ་དེ་དེ་ནི་གསར་པ་གསར་པ་བཟོ་བ་མ་ཡིན་པ། རང་བཞིན་གྱི་རང་བབས་ཀྱི་ངང་དུ་གནས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་གསུངས་ནས་བསྟན་པ་རེད་ལ། དེ་ནས་དེའི་རྗེས་སུ་ད་དེ་ཞིབ་པར་འཚོལ་བའི་གི་དབང་དུ་བྱས་ན། དེ་ནས་ཞི་གནས་དང་ལྷག་མཐོང་གཉིས་ཀྱི་སྒོ་ནས་བསྟན་ཡོད་རེད་ལ། དེའི་ནང་ནས་དང་པོ་ཞི་གནས་ཀྱི་རྣམ་པ་ལ་བསྟན་ཡོད་རེད། དེ་ནས་ད་དེའི་གི་ཞི་གནས་ཀྱི་སྒོམ་དེ་ལ་ད་ད་ལྟ་གསུང་དུས་ཤོ་ལོ་ཀ་16་པ་དེ་རེད་ལ། ཤོ་ལོ་ཀ་16་པ་དེའི་ནང་ལ་ད་ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བ། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག་ཟེར། ད་སེམས་དེ་ལྷོད་པོ་རྒྱ་མཚོ་འདྲ་པོ་ཅིག་གནས་དགོས་ཀྱི་ཡོད་རེད། རྒྱ་མཚོ་ལ་ཡང་ད་རྒྱ་མཚོ་ལ་རྐྱེན་གཉིས་ཡོང་གི་ཡོད་རེད་ལ། དེ་ནས་སྐབས་སྐབས་ལ་རླུང་གིས་དཀྲུགས་ནས་རྦ་རླབས་ཡོང་གི་ཡོད་རེད། རྦ་རླབས་བྱུང་ན་དེ་ནི་མཚོ་དེ་བརྟན་པོ་འདྲ་པོ་མེད་པ་དང་། མཚོ་དེ་དྭངས་པ་འདྲ་པོ་མེད་པ་ཆགས་ཀྱི་ཡོད་རེད་ཅེས་བྱས། དེ་ནས་རྐྱེན་གཉིས་པ་དེ་ག་འདྲ་ཡོང་གི་རེད་ཟེར་ན། ནང་ལ་ཐལ་བ་འདྲ་པོ་དང་བྱེ་མ་འདྲ་པོ་དང་བཙོག་པ་འདྲ་པོ་རྙོག་པ་ཡོང་གི་ཡོད་རེད་ལ། དེ་རྙོག་པ་མེད་པ་དེ་རྦ་རླབས་ཡང་མེད་པ། དེ་ནས་རྙོག་པ་ཡང་མེད་པ་གཙང་མ་ཅིག་བྱུང་ན་དེ་ནི་ཆུ་དེ་དྭངས་པ། དེ་ནི་བརྟན་པོ། རྒྱ་མཚོ་དེ་ཡག་པོ་ཅིག་ཡོང་གི་ཡོད་རེད་ལ། དཔེ་དེ་ལྟ་བུ་ལ་དཔེ་བཞག་ནས་ད་ད་ལྟ་ང་རང་ཚོ་གི་སེམས་དེ་ཞི་གནས་ད་ད་ལྟ་སེམས་དེ་ལ་སྤྱིར་བཏང་གི་སེམས་ལྡན་སྒོམ་པ་རེད་དེ། ཡིན་ན་ཡང་དེ་ལ་གནས་ཆ་གཅིག་དང་གསལ་ཆ་གཅིག་དང་གཉིས་ཡོད་རེད་ལ། དང་པོ་གནས་ཆ་གི་དབང་དུ་བྱས་ན་ཞི་གནས་གསུང་གི་ཡོད་རེད། དེ་ནས་ད་དེ་ལ་དང་པོ་ད་རྣམ་རྟོག་རགས་པ། ཕྲ་རགས་རྣམ་རྟོག་རགས་པ། སྐབས་སྐབས་ལ་ད་ཏིང་ངེ་འཛིན་གྱི་ངང་དུ་གནས་མ་བཅུག་པ་རྣམ་རྟོག་རགས་པ་ཡོང་གི་ཡོད་པ་ཅིག་དང་། སྐབས་སྐབས་ལ་རྣམ་རྟོག་རགས་པ་ཤུགས་ཆེན་པོ་ཅིག་མ་བྱུང་ན་ཡང་རྣམ་རྟོག་ཕྲ་བ་དེ་ལ་འོག་འགྱུ་ཟེར་གི་རེད་ལ། འོག་ནས་རྣམ་རྟོག་ག་དུས་སྐྱེས་སོང་ཧ་མ་གོ་བ་ཅིག་གི་རྣམ་རྟོག་ཆུང་ཆུང་འདྲ་པོ་སྐྱེས་འགྲོ་བ་འདྲ་པོ། ད་དེ་འདྲ་ཡོད་རེད་ལ། ད་དེ་གི་ཤིན་ཏུ་ཕྲ་བའི་གི་རྣམ་པར་རྟོག་པ་དང་རགས་པ་ཆེན་པོའི་གི་རྣམ་པར་རྟོག་པ་དེ་ད་དཔེར་ན་རྒྱ་མཚོ་འདྲ་པོ་ཅིག་ཡིན་ན་རྦ་རླབས་འདྲ་པོ་ཅིག་རེད། ད་ང་རང་གི་ཏིང་ངེ་འཛིན་གྱི་ཉམས་ལེན་བྱེད་པའི་སྐབས་སུ་ལ་དེ་རྦ་རླབས་དེ་འཁྲུགས་ནས་དེ་ནི་སེམས་དེ་ཡག་པོ་གནས་མ་བཅུག་པ། དེ་འདྲའི་འོང་གི་ཡོད་རེད་ལ། ད་དེ་རྦ་རླབས་དེ་མར་ཞི། རྣམ་རྟོག་གི་རྦ་རླབས་དེ་མར་ཞི་དགོས་ཀྱི་ཡོད་རེད་ལ། རྣམ་རྟོག་གི་རྦ་རླབས་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་སྤྱིར་བཏང་གི་ད་ལྟ་ད་གྲུབ་ཐོབ་ཆེན་པོ་དེ་ཚོས་གི་གསུང་དུས་དེ་ལ་རྣམ་པ་ལྔ་ཡོང་གི་ཡོད་རེད་གསུང་གི་ཡོད་རེད། སྤྱིར་བཏང་གི་རྣམ་པ་ལྔ། དེ་ནི་སེམས་ལ་རྒོད་པ་ཡོང་གི་ཡོད་རེད། སེམས་ལ་རྒོད་པ་ཟེར་མཁན་དེ་དེ་ནི་སྔོན་མ་ང་རང་སྐྱིད་པོ་བྱུང་བ། དགའ་པོ་བྱུང་བ་དེ་འདྲའི་གི་རྣམ་རྟོག་མང་པོ་དྲན། མ་འོངས་པ་ལ་ཡང་སྐྱིད་པོ་དགའ་པོ་ཡོང་རྒྱུ་གི་རྣམ་རྟོག་མང་པོ་དྲན་ནས་དེ་ནི་དེའི་གི་དབང་དུ་ཤོར་ནས་དེའི་རྣམ་རྟོག་མང་པོ་འཕྲོ་བ་དེ་ལ་རྒོད་པ་ཟེར་གི་ཡོད། ཡང་སྐབས་སྐབས་ལ་དེའི་གི་རྣམ་རྟོག་རགས་པ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན་འགྱོད་པ་ཡོང་གི་ཡོད་རེད། དེ་ནས་ང་རང་སྔོན་མ་ཏོག་ཙམ་བྱ་བ་ནོར་སོང་བ་རེད། ལས་ཀ་དེ་ནོར་སོང་བ་རེད། ཨ་ཁ་དེ་རྐྱེན་ཆེན་པོ་བྱུང་བ་རེད། དེ་ཡག་པོ་མ་བྱུང་བ་རེད་བསམ་ནས། དེ་ནས་ཡང་བྱ་བ་ཡག་པོ་བྱས་པ་ལ་བརྟེན་ནས་རྒོད་པ། བྱ་བ་ཏོག་ཙམ་ནོར་བ་ལ་བརྟེན་ནས་འགྱོད་པ། དེ་ནས་རྒོད་པ་དང་འགྱོད་པ་གཉིས་དེ་རྣམ་རྟོག་རགས་པ་ཡོང་གི་ཡོད་རེད་ལ། རྣམ་རྟོག་རགས་པ་ཡོང་གི་ཡོད་པ་གཅིག་དང་། དེ་ནས་དེ་བཞིན་དུ་རང་དང་མི་མཐུན་པའི། ད་རང་དང་མི་མཐུན་པའི་དགྲ་བོ་ལ་སོགས་པ་ལ་བརྟེན་ནས་གནོད་སེམས། ད་དེ་ལ་ཅིག་གནོད་པ་ཅིག་བྱས་ན་དེ་ཡག་པོ་བྱེད་ཀྱི་མི་འདུག་བསམ་པ་འདྲ་པོ། དེ་ལ་ཞེ་སྡང་འདྲ་པོ་དང་། དེ་ལ་གནོད་པ་ཅིག་དེ་ལ་ཚིག་རྩུབ་ཅིག་ད་དེ་ལ་ཅིག་འདྲ་མི་འདྲ་རྣམ་རྟོག་མང་པོ་འཕྲོ་བ་དེ་གནོད་སེམས་དང་། དེ་ནས་ད་དེ་ལ་དེ་བཞིན་དུ། དེ་ནས་ད་དེ་རྣམ་རྟོག་རགས་པ། ད་དེ་རྒོད་པ་དང་འགྱོད་པ་དང་གནོད་སེམས། ད་དེ་ལ་གནོད་སེམས་དེ་རྣམ་རྟོག་རགས་པ། རྣམ་རྟོག་ཕྲ་བ་གི་དབང་དུ་བྱས་ན་འདོད་ལ་འདུན་པ། ད་ང་ལ་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་བསམ་པའི་གི་འདུན་པ་འདྲ་པོ་དང་། དེ་ནས་ཐེ་ཚོམ། ཅིག་ཡིན་ས་རེད་ཡིན་ས་མ་རེད་ག་འདྲ་ཡིན་ས་རེད་བསམ་པ། ད་དེ་རྣམ་རྟོག་ཕྲ་བ་དེ། དེ་ནས་ད་དེ་ལ་ཕྲ་རགས་རྟོག་པ་ད་དེ་ཚོའི་རྦ་རླབས་དེ་ཡོང་གི་ཡོད་རེད་ལ། དེ་ནས་དེ་རྦ་རླབས་དེ་བྱུང་སྐབས་སུ་ལ་དེ་རྣམ་རྟོག་དེ་འདྲས་ཅིག་འབྱུང་གི་འདུག་ད་དེ་ང་རང་གི་དེ་རྣམ་རྟོག་དེ་གི་རྗེས་སུ་འགྲོ་སྐབས་མ་རེད། ད་ལྟ་ཏིང་ངེ་འཛིན་སྒོམ་པའི་སྐབས་རེད་བསམ་ནས་ཕར་གཡུགས་ནས་ད་ཏིང་ངེ་འཛིན་གྱི་ངང་དུ་འཇོག་ཐུབ་པ་ཅིག་གལ་ཆེ་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་གི་ཕྲ་རགས་ཀྱི་ཕྲ་བ་དང་རགས་པའི་རྣམ་རྟོག་གི་རྦ་རླབས་དེ་ཞི་ན། དེ་ནས་གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས་ཟེར། དེ་ནས་སེམས་དེ་དཔེར་ན་རྒྱ་མཚོའི་གི་རྦ་རླབས་དེ་ཞི་ན་ཆུ་དེ་བརྟན་པོ་གནས་པ། དཔེ་དེ་བཞིན་དུ་ང་རང་ཚོ་གི་སེམས་དེ་ཡང་བརྟན་པོ་གནས་གི་རེད་ལ། ད་དེའི་གི་རྦ་རླབས་དེ་ཞི་དགོས་ཀྱི་ཡོད་རེད། རྣམ་རྟོག་གི་རྦ་རླབས་རགས་པ་དེ་ཞི་དགོས་ཀྱི་ཡོད་རེད། དེ་སོ་སོ་ངོས་ཟིན། སོ་སོ་ངོས་ཟིན་ནས་དེ་ཏོག་ཙམ་གཉེན་པོ་བསྟེན་ནས་དེ་རྗེས་སུ་མ་འབྲང་བ་གནང་དགོས་ཀྱི་ཡོད་རེད། ད་དེའི་རྗེས་སུ་ངང་གིས་གནས་པའི་སྐབས་སུ་ལ་ག་འདྲས་ཡོང་གི་ཡོད་རེད་ཟེར་ན། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བ་ཟེར། ད་དེའི་རྗེས་སུ་བྱིང་བ་དང་རྨུགས་པ་ཡོང་གི་ཡོད་རེད། ད་དེ་ཏིང་ངེ་འཛིན་གྱི་བར་ཆད་ཅིག་རེད་ལ། བྱིང་རྨུགས་དེ་ད་དཔེར་ན་མཚོ་དེ་རྦ་རླབས་མེད་ན་ཡང་ནང་གི་ཆུ་རྙོག་མ་ཅན་ཡིན་ན་དེ་ནི་ཆུ་དེ་དྭངས་པ་ཡོང་གི་ཡོད་མ་རེད་ལ། དཔེ་དེ་བཞིན་དུ་ང་རང་ཚོའི་སེམས་དེ་ཅིག་ལྷོད་པོ་འདྲ་པོ་ཅིག་གནས་ན་ཡང་། དེ་ནི་དེའི་རྗེས་ལ་བྱིང་བ་དང་རྨུགས་པ་དེ་ཡོང་ན། དེ་ནི་དེའི་གི་གསལ་ཆ་དེ་ཡོང་གི་ཡོད་མ་རེད་ལ། དེ་ནི་དེ་མི་ཡོང་བ་གི་ཆེད་དུ་དེ་ནི་གསལ་ཆ་གཏོད་དགོས་ཀྱི་ཡོད་རེད། དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། དེ་ནི་བྱིང་བ་ཟེར་ན་ཏོག་ཙམ་དང་པོ་སེམས་མི་གསལ་བ། དེ་ནི་དེ་ལས་རྨུགས་པ་ཟེར་ན་དེ་ལས་ཀྱང་སེམས་མི་གསལ་བ། དེ་ནི་དགའ་ཞེན་རེ་ལྟོས་གཉིད་འོང་གི་ཡོད་རེད་ལ། ད་དེ་གི་མི་གསལ་བའི་ད་རྐྱེན་གསུམ་དེ་བྱིང་བ་རྨུགས་པ་གཉིད། ད་དེ་ཡོང་གི་ཡོད་རེད་ལ། ད་ནང་གཅིག་གིས་དྲི་བ་གནང་དུས་གཉིད་ཡོང་གི་འདུག་ཟེར་མཁན་དེ་ཡང་དེ་ཉམས་མྱོང་གི་དྲི་བ་རེད་འདུག་དཔེ་ཡག་པོ་འདུག་ལ། གཉིད་ཡོང་གི་ཡོད་རེད་ལ། དེ་ནས་གཉིད་སོང་ན་དེ་ནས་སྒོམ་དེ་བརླག་འགྲོ་གི་ཡོད་རེད། ད་བྱིང་རྨུགས་བྱུང་ན་ཡང་ཧ་ཅང་གི་གསལ་པོ་ཡོང་གི་ཡོད་མ་རེད་ལ། དེ་ནས་དེའི་ཕྱིར་ན་བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བ་ཟེར། ད་དེ་ལ་ཡ་གསལ་ཆ་འདྲ་པོ་བསྟན་ནས་སྒོམ་གནང་དགོས་ཀྱི་ཡོད་རེད། རིན་ཆེན་ལགས། འདི་ལ་གསུམ་གསུངས་འདུག་ལ། བྱིང་བ་རྨུགས་པ་དང་གཉིད་རེད། གཉིད་ལ་རེད། བྱིང་བ་ཟེར་ན་ཏོག་ཙམ་བྱིང་བ། རྨུགས་པ་ཟེར་ན་དེ་ལས་འཐིབས་སུ་སོང་བ། དེ་ནས་གཉིད་ཟེར་ན་རྦད་དེ་འཐིབས་སོང་བ་འདྲ་པོ་ལ་གོ་གི་རེད་བ། ཨ་ན་ལ་རྩ་བའི་ཚིག་ལ་བྱིང་རྨུགས་གཉིས་དེ་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་འགྲེལ་པའི་གི་དེ་ནས་དེ་ཡོད་ལ་གཉིད་གཉིད་ཡོང་གི་རེད། དེ་ནས་ད་དེ་ལ་རྐྱེན་གཉིས། ད་དེ་རྒྱས་པ་བྱས་ན་མང་པོ་འདྲ་པོ། ད་དེ་ དེ་བསྡུས་པ་བྱས་ན་ལྔ་འདྲ་བོ་ཅིག་རེད་ལ། ད་དེ་ཡང་རྒོད་པ་དང་འགྱོད་པ་གཉིས་པོ་དེ་རྣམ་རྟོག་གི་ངོ་བོ་ཁ་ཁ་རེད། རྒོད་པ་དེ་སྐྱིད་པོའི་གི་རྣམ་པ་ཅིག་དང་འགྱོད་པ་དེ་སྐྱོ་བོའི་གི་རྣམ་པ་འདྲ་བོ་ཅིག་སེམས་སྐྱོ་བོའི་རྣམ་པ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ཁོང་གཉིས་ཀ་རྩུབ་པོ་ཡིན་པ་ལ་གཅིག་པ་བྱས་ནས་རྒོད་པ་དང་འགྱོད་པ་ལ་གཉིས། གཉིས་ལ་གཅིག་ཟེར། གནོད་སེམས་ཀྱི་གསུམ་བྱས། དེ་ནས་འདོད་ལ་འདུན་པ་དང་། འདུན་པ་གི་བཞི། གནོད་སེམས་ཀྱི་གསུམ། འདོད་ལ་འདུན་པ་གི་བཞི། འདོད་ལ་འདུན་པ་དང་། ད་ལྟ་རྒོད་པ་དང་འགྱོད་པ་གཉིས་ལ་གཅིག་གནོད་སེམས་ཀྱི་གཉིས། དེ་ནས་འདོད་ལ་འདུན་པ་གི་གསུམ། དེ་ནས་རྨུགས་པ་དང་བྱིང་བ་དང་གཉིད་དང་གསུམ་དེ་འཐུག་པའི་གི་ཆ་ཡིན་པའི་ཕྱིར་ན་བཞི། དེ་ནས་ཐེ་ཚོམ་དེ་བར་མ་འདྲ་བོ་ཅིག་ཡིན་པའི་ཕྱིར་ན་ལྔ་སྟེ་ལྔ་ལྟ་བུ་ཅིག་བརྩི་གི་ཡོད་རེད། དེ་ཡང་བསྡུས་པ་བྱས་ན་ད་སེམས་རགས་པ་ཅིག་དང་། དེ་ནས་འཐུག་པ་ཅིག་གི་ཆ་གཉིས་ཡོད་རེད་ལ། དེ་ནས་དེ་གཉིས་ཀྱི་ཆ་དེ་གཉེན་པོ་བསྟེན་ནས། དེ་ནས་ཞི་གནས་དེ་ཡག་པོ་སེམས་མི་གཡོ་བ་བརྟན་པོར་གནས་པར་ཤོག་ཟེར་གསུངས་ཡིན། དགོངས་དག་ལ། འཐུག་པ་ཟེར་ན་གང་རེད། ལ། ད་ལྟ་གལ་སྲིད་བསྡུས་ན་གཉིས་ཡོད་རེད། གཉིས་ཡོད་རེད། གཉིས་དེ་གཅིག་དེ། ད་ལྟ་གཅིག་དེ་རྒོད་པ་དང་འགྱོད་པ་དེ་ཚོ་ཡར་གསལ་བ་གི་ཆ་རེད་པ། དེ་ནས་བྱིང་བ་དང་རྨུགས་པ་དེ་ཚོ་མར་འཐིབས། འཐིབས་ནས་མར་དེ་ནས་གསལ་པོ་མེད་པ། བྱིང་བ་དང་རྨུགས་པ་དང་གཉིད་གསུམ་དེ་འཐུག་པའི་གི་ཆ་རེད་པ། གཞན་དག་ཡར་རྒོད་སོང་རྣམ་རྟོག་གཡོ་བའི་གི་ཆ་རེད་པ། དེ་ནས་གཞན་དག་གནོད་བྱེད་པ། ཐེ་ཚོམ་དང་། ཐེ་ཚོམ་དང་གནོད་བྱེད་པ། གནོད་བྱེད་པ་དེ་ཤུགས་ཆེན་པོ་རེད་ལ། ཐེ་ཚོམ་དང་འདོད་ལ་འདུན་པ་གཉིས་དེ་བར་མ་འདྲ་བོ་རེད་པ། རྣམ་རྟོག་ཕྲ་བ། ད་ལྟ་ཕྲ་རགས་རྟོག་པ་ཟེར་དུས་ཕྲ་བ་དང་རགས་པ་གཉིས་ཟེར་དུས་རགས་པ་དེ་ལ་རྒོད་པ་དང་འགྱོད་པ་དང་གནོད་སེམས་གསུམ་དེ་བྱས། དེ་ནས་ཕྲ་བ་དེ་ད་ལྟ་འདོད་ལ་འདུན་པ་དང་ཐེ་ཚོམ་གཉིས་དེ་བྱས། དེ་ནས་བྱིང་རྨུགས་གཉིས་ཀྱི་ཕྱོགས་ལ་གཉིད་དང་གསུམ་བྱས་དེ་འཐུག་པ་གི་ཆ། ད་ལྟ་དགོངས་དག་གཉིས་འདུག་ལ། ད་ལྟ་རགས་པ་དང་ཕྲ་བ། རགས་པ་ཕྲ་བ་དེ། ཕྲ་རགས་རྟོག་པ་གཉིས་ཀ་དེ་རྒོད་པ་གི་ཆ་རེད་པ། ཡ། གསལ་བ་ཕྲ་རགས་གཉིས་ཀ། འཐུག་པ་དེ་བྱིང་རྨུགས་གཉིད་གསུམ་དེ། དེ་ནས་ད་དེ་ལྟ་བུ་གི་ཏིང་ངེ་འཛིན་ལ་ད་བར་ཆད་མེད་པ་གསལ་པོ་དང་བརྟན་པོ་གི་སྒོ་ནས་ཞི་གནས་དེ་སྒོམ་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ཞི་གནས་དེ་སྒོམ་པའི་སྐབས་ལ་ད་དེ་གི་འགལ་རྐྱེན་དེ་ཚོ་ཡོང་གི་ཡོད་རེད། ཡོང་གི་སྐབས་སུ་ལ་ད་སྔོན་མ་གི་གྲུབ་ཐོབ་དེ་ཚོ་གི་སྤང་བའི་གི་ཐབས་ལ་གསུང་དུས་དེ་ལ་ད་ཕྲ་རགས་ཕྲ་བ་དང་རགས་པའི་རྣམ་རྟོག་རགས་པ་དེ་ཚོ་བསལ་བའི་གི་ཕྱིར་དུ་ག་འདྲས་དགོས་ཀྱི་རེད། བྱིང་བ་དང་རྨུགས་པ་དང་གཉིད་ལ་སོགས་པ་བྱུང་ན་ག་འདྲས་དགོས་ཀྱི་རེད་གསུངས་ཡོད་པ་རེད་ལ། ད་དེ་ལ་གཉེན་པོ་བསྟེན་པའི་སྐབས་སུ་ལ་གཉེན་པོ་གསུམ་འདྲེས་གསུམ་འདྲེས་བསྟེན་གྱི་ཡོད་རེད། གཉེན་པོ་གསུམ། ད་རྣམ་རྟོག་རགས་པ་སྐྱེ་བའི་སྐབས་སུ་ལ་དང་པོ་སྤྱོད་ལམ་གྱི་སྒོ་ནས། སྤྱོད་ལམ་གྱི་སྒོ་ནས་ཞི་བར་བྱེད་པ། དེ་ནས་གཉིས་པ་དེ་བསམ་བློའི་སྒོ་ནས་ཞི་བར་བྱེད་པ། གསུམ་པ་དེ་དམིགས་པའི་སྒོ་ནས་ཞི་བར་བྱེད་པ་དེ། ད་གཉེན་པོ་གསུམ་འདྲེས་གསུམ་འདྲེས་གསུང་གི་ཡོད་རེད། ད་དང་པོ་ཕྲ་རགས་ཀྱི་རྣམ་རྟོག་རགས་པ་དེ་ཚོ་སྐྱེ་བའི་སྐབས་སུ་ལ། དེ་ནས་སྤྱོད་ལམ་གྱི་སྒོ་ནས་ག་འདྲས་བྱས་ནས་ཞི་བར་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ཚེ་གཟུགས་པོ་དེ་ཚོ་དྲང་པོ་བྱས། དེ་ནས་ཏིང་ངེ་འཛིན་སྒོམ་པའི་གི་ཁང་པ་དེ་ཡང་དེ་ཚེ་འཐིབས་ཚེ་བྱས་ན། གསལ་པོ་རང་མེད་པ། སྨུག་ཚེ་བྱས་ན་དེ་ནི་དེ་གི་ཕན་གི་རེད། དེ་འདི་ད་དེ་སྤྱོད་ལམ་གྱི་སྒོ་ནས་བསལ་དུས། དེའི་གི་བསལ་མ་ཐུབ་ན་བསམ་བློའི་གི་སྒོ་ནས་བསལ་བའི་གི་སྐབས་སུ་ལ། དེ་ནི་ད་ལྟ་ཀྱེ་སེམས་ཅན་གྱི་སྡུག་བསྔལ་འདྲ་པོ་དང་། དེ་ནི་ངན་སོང་གི་སྡུག་བསྔལ་འདྲ་པོ་དེ་འདྲའི་སེམས་པ་དེ་ཚེ་སྐྱོ་བོའི་གི་རྣམ་པ་ལ་བསྟེན་ན་དེ་གི་ཕན་གི་རེད། དེ་བསམ་བློའི་གི་སྟེང་ནས་སྤང་བའི་གི་ཐབས་རེད་ལ། ད་དམིགས་པའི་གི་སྒོ་ནས་སྤང་བའི་གི་ཐབས་ལ། རང་གི་སྙིང་ག་ལ་མེ་ཏོག་པདྨ་ནག་པོ་འདབ་མ་གསུམ་པ་ཅིག་ཡོད་པ། དེའི་དཀྱིལ་ལ་ཐིག་ལེ་ནག་པོ་ཅིག་ཡོད་པ་དེ་ཐིག་ལེ་དེ་མར་ལུས་པོའི་གི་ནང་ནས་མར་འགྲོ་ནས། དེ་ནས་ང་རང་བསྡད་སའི་གི་ས་ཆ་དང་གཟུགས་པོ་གཉིས་ཀྱི་བར་ཐག་ལ་ནག་པོ་ཞིག་བསྡད་ཡོད་པ་དེ་འདྲ་བསམ་བློ་བཏང་ན་རྣམ་རྟོག་རགས་པ་དེ་ཚོ་གི་གཉེན་པོ་ལ་བལྟས་ཚེ་ཕན་གི་རེད། དེ་འདྲ་གསུངས་ཡོད་རེད། དེ་གཉེན་པོ་གསུམ། དེ་ནས་བྱིང་བ་དང་རྨུགས་པ་དང་གཉིད་ལ་སོགས་པ་བྱུང་སྐབས་སུ་ལ་ཡང་སེམས་དེ་གསལ་པོར་བཟོ་བའི་ཆེད་དུ་ལ། ད་སྤྱོད་ལམ་གྱི་སྒོ་ནས་ཡིན་ན་དེ་ཚེ་གོས་སྲབ་པོ་བྱས། ཁང་པ་དེ་ཚོ་ཡང་གསལ་པོ་བྱས། འོད་ཡོད་པ་བྱས། གསལ་པོ་བྱས། དེ་ནས་གཟུགས་པོ་དེ་ཚོ་ཡང་དེ་ཚེ་ཡར་བསྒྲིམས་ན་ཕན་གི་རེད་གསུངས། དེ་ནས་བསམ་བློའི་གི་སྒོ་ནས་ཡིན་ན་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་དྲན། དམ་པའི་ཆོས་ཀྱི་ཕན་ཡོན་དེ་ཚོ་དྲན། དེ་ནས་ཏིང་ངེ་འཛིན་གྱི་ཡོན་ཏན་དེ་ཚོ་དྲན་ན་དེ་ནས་སེམས་དེ་དེ་ཚེ་ཡར་གསལ་པོ་འགྲོ་གི་རེད། དེ་ནས་དམིགས་པ་གི་དབང་དུ་བྱས་ན་རང་གི་སྙིང་ག་ལ་མེ་ཏོག་པད་མ་དཀར་པོ་འདབ་མ་བཞི་པ་ཅིག་བསྒོམས་ནས། དེའི་སྟེང་ནས་ཐིག་ལེ་དཀར་པོ་ཅིག་འགྲོ་ནས་ཡར་སྤྱི་གཙུག་གི་སྐྲ་མཚམས་ལ་ཡར་འགྲོ་ནས། དེ་ནས་སྤྱི་གཙུག་གི་སྐྲ་མཚམས་ལ་ངང་རི་ལེ་ཡོད་པ་བསམ་ན་དེ་གིས་ཕན་གི་རེད། ཟིན་མུ་དེ་ཨ་ན་ལ་སྤྱི་གཙུག་ལ། དེ་ནས་ད་དེ་གི་ཆ་རྐྱེན་དེ་ཚོ་སྤངས་ནས་ད་བརྟན་པོར་གནས་པ་དེ་ལ་ཞི་གནས། ཞི་གནས་ཟེར། སེམས་པ་དེ་ཞི་བ། རྣམ་རྟོག་རགས་པ་མེད་པ། དེ་ནས་བརྟན་པོར་གནས་པ་དེ་ལ་ཞི་གནས་ཀྱི་ཏིང་ངེ་འཛིན་གསུང་གི་ཡོད་རེད་ལ། དེ་ནས་དེ་ཡང་སྤྱིར་དུ་ལྷག་མཐོང་གི་ཏིང་ངེ་འཛིན་དེ་གལ་ཆེ་བ་ཡོད་རེད་དེ། ཡིན་ན་ཡང་ལྷག་མཐོང་དེ་ལ་བརྟན་པོ་མེད་ན་དེ་ནས་དེའི་འབྲས་བུ་འཕེལ་རྒྱས་གོང་འཕེལ་ཡག་པོ་འགྲོ་གི་ཡོད་མ་རེད་ལ། དེའི་ཕྱིར་ན་ཞི་གནས་ཀྱི་བརྟན་ཆ་དེ་ཡང་གལ་ཆེ་གི་ཡོད་རེད། ད་དེའི་རྗེས་སུ་དེ་ནས་ད་ཤོ་ལོ་ཀ་17་པ་དེ་ལྷག་མཐོང་། ད་དེ་ཤོ་ལོ་ཀ་16་པ་དེ་ཞི་གནས་ཀྱི་སྐོར། སེམས་ཞི་བར་གནས་པའི་གི་ཁྱད་པར། ད་ཤོ་ལོ་ཀ་17་པ་དེ་ལྷག་མཐོང་གི་སྐོར་གསུང་གི་ཡོད་རེད་ལ། ད་དེ་ལྟ་བུའི་ཏིང་ངེ་འཛིན་བསྒོམས་ནས། དེ་ནས་བལྟར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་གསུངས་པ་རེད་ལ། དེ་ནས་ད་དེ་ལ་དང་པོ་སེམས་ཞི་བར་གནས། སེམས་གནས་པའི་ངང་དུ་མཉམ་པར་བཞག་སེམས་དེ་རྣམ་རྟོག་གི་རྦ་རླབས་འདྲ་པོ་ཞེ་དྲག་མ་འཁྲུགས་པ། ཧ་ཅང་གི་ཟིན་ནུས་ཀྱི་ངང་དུ་མ་ཤོར་བ། གསལ་པོ་དང་བརྟན་པོའི་གི་ངང་དུ་གནས་པའི་སྐབས་སུ། དེ་ནས་ག་རེ་ལ་བལྟ་དགོས་ཀྱི་ཡོད་རེད་ཟེར་ན། ང་རང་གི་སེམས་ལ་བལྟ་དགོས་ཀྱི་ཡོད་རེད། ང་རང་གི་སེམས་ལ་བལྟ་ས་ཡོད་རེད་པས་ཟེར་ན་གང་ཡང་མ་གྲུབ་པ། ལྟར་བལྟ་རུ་མེད་པའི་བལྟ་བྱར་མ་གྲུབ་པའི་སེམས་ལ་ཡང་ཡང་བལྟས་པའི་ཚེ། ད་དེ་རྒྱུན་མཐུད་ནས་སེམས་དེའི་ངོ་བོ་དེ་ག་འདྲ་འདུག་བལྟ་ན། ཡང་ཡང་བལྟས་པའི་ཚེ། དེ་ནས་ག་འདྲ་ཡོང་གི་རེད། ཉམས་མྱོང་འདྲ་པོ་ག་འདྲ་ཡོང་གི་རེད་ཟེར་ན། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་ཟེར། དེ་ནི་དངོས་གནས་ཀྱི་དཀར་པོ་འདྲ་པོ་དམར་པོ་འདྲ་པོ་སེར་པོ་འདྲ་པོ་དེ་འདྲའི་གྲུ་གསུམ་གྲུ་བཞི་འདྲ་པོ་དེ་འདྲའི་གང་མཐོང་ཡ་ཡོད་མ་རེད་དེ། ད་དེའི་སེམས་ཀྱི་གནས་ལུགས་དེ་ངོ་བོ་སྟོང་པ་ཡིན་པ་དེའི་གནས་སྟངས་སྟོང་པ་རེད་ཟེར་ན་ཡང་འདྲ། སྟོང་པ་མ་རེད་ཟེར་ན་ཡང་འདྲ། གསལ་སྟོང་ཟུང་དུ་འཇུག་པ་ཟེར་ན་ཡང་རུང་། སྣང་སྟོང་ཟུང་དུ་འཇུག་པ་ཟེར་ན་ཡང་རུང་སྟེ། མཐོང་དུ་མེད་པའི་དོན་དེ་ཇི་བཞིན་ལྷག་གེར་མཐོང་། ད་དེ་དེ་རེད་འདུག་ག་བསམ་པ་ཅིག་སེམས་ཀྱི་ངོ་བོ་དེ་ད་ཁོ་རང་གནས་སྟངས་དེ་འདྲ་ཅིག་རེད་འདུག་ག་བསམ་པ་ཅིག་མཐོང་གི་རེད། མཐོང་བ་དེ་ལ་ཡང་དེ་ནི་སྒྲོ་འདོགས་ཆོད་པ་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན། ཡིན་མིན་དོན་ལ་ཐེ་ཚོམ་ཆོད་པ་ཉིད། དེ་སེམས་ཀྱི་གནས་ལུགས་ཨེ་ཡིན་མིན་ཡིན་གྱི་ཐེ་ཚོམ་ཞེ་དྲག་མི་དགོས་པ། ད་ཁོ་རང་སེམས་ཁོ་རང་དེ་འདྲ་འདུག་ག་བསམ་པ་ཅིག་གི་ངེས་ཤེས་ཁྱད་པར་ཅན་གྱི་ཧ་གོ་བ། དེ་ལ་ངེས་ཤེས་ཡོད་པ། དེ་ནི་ཐེ་ཚོམ་ཆོད་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལྟ་བུའི་ལྷག་མཐོང་གི་དོན་དེ་ད་འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག་ཟེར། ད་ནོར་ས་དང་འཁྲུལ་ས་གང་ཡང་ཡོད་མ་རེད་ལ། དེ་རང་གི་ངོ་བོ་དེ་རང་གི་སེམས་ཀྱི་ངོ་བོ་དེ་རང་གིས་ཧ་གོ་ནས། ད་དེ་ཕྱག་རྒྱ་ཆེན་པོའི་མན་ངག་གི་གནད་འདྲ་པོ་དེ་གཉིད་ལམ་འདྲ་པོ། ལམ་བདེ་པོ། ལམ་ལས་སླ་པོ། སྟབས་བདེ་པོ། དེ་ནི་དེ་ཧ་ཅང་གི་ཐག་རིང་པོ་ལ་རིག་པའི་བརྟག་དཔྱད་མང་པོ་བྱེད་མ་དགོས་པ་རང་བཞིན་གྱིས་གཏན་ལ་རང་གི་སེམས་ཀྱི་གནས་ལུགས་དེ་རང་གིས་ལྟ་བ་རེད་ལ། དེ་ནི་དེ་ཡང་སྤྱིར་བཏང་གི་ད་བསྟན་བཅོས་ཆེན་པོ་རྣམས་ཀྱི་དབང་དུ་བྱས་ན་དབུ་མ་ནས་སྟོང་ཉིད་དུ་གཏན་ལ་ཕབ་པ། ཆོས་ཐམས་ཅད་སྟོང་པ་ཉིད་རིགས་པས་གཏན་ལ་ཕབ་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་སོང་ན་སྟོང་ཉིད་16་དང་སྟོང་ཉིད་20་ལ་སོགས་པ་ད་དེ་འདྲ་གསུངས་ཡོད་རེད། གསུངས་ཡོད་རེད། དེ་ཡིན་ན་ཡང་དེའི་གནས་སྟངས་ངོ་མ་དེ་གི་སྟོང་པ་ཉིད་དེ་ག་འདི་རེད་ཟེར་ན། སྟོང་ཉིད་སྟོང་ཉིད་གསུང་གི་ཡོད་རེད་ལ། སྟོང་ཉིད་དུ་གསུང་བ་དེ་ཡང་བསྟན་བཅོས་ཆེན་པོ་རྗེ་བླ་མ་ལ་སོགས་པ་ནས་བདེ་བར་གཤེགས་པའི་སྙིང་པོ་དེ་འདྲ་གསུངས་ཡོད་རེད། དེའི་གནས་སྟངས་དེ་ག་ན་རེད་བལྟས་ན། ད་ལྟ་ང་རང་གི་སེམས་ཀྱི་ངོ་བོ་དེ་གི་གནས་སྟངས་དེ་ ཡག་པོ་ཅིག་རྟོགས་ན། ད་དེའི་ཁོངས་སུ་ལ་དེའི་གི་གནས་སྟངས་དེ་གསུང་གི་ཡོད་རེད་ལ། དེ་ནི་དེ་ཡག་པོ་ཅིག་ཤེས་པའི་གི་ཕྱིར་དུ་དེ་གཏན་ལ་ཕབ་གི་ཡོད་རེད་ལ། དེ་ནི་དེ་ད་ཉེ་ལམ་གི་དབང་དུ་བྱས་ན་ང་རང་ཚོས་དེ་སྒོམ། དེ་འདྲའི་བྱས་ན་ད་དེ་ལྷག་མཐོང་གསུང་གི་ཡོད་རེད། དེ་ནི་ད་ལྟ་རྒྱལ་སྲས་ཞི་བ་ལྷ་གིས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་ས་དེ་ཡང་ནི་གསུངས་ཡོད་རེད་ལ། ད་དེ་ཡང་ཞི་གནས་ཡག་པོ་ཅིག་ཡོད་པ་དེའི་སྟེང་ནས་ལྷག་མཐོང་ཡག་པོ་ཅིག་ཡོད་ན་དེ་ནི་ཉོན་མོངས་པ་གང་ག་མེད་པ་བཏང་ཐུབ་ཀྱི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དང་པོ་ཞི་གནས་དེ་ཚིག་སྒོམ། དེ་ནི་དེའི་སྟེང་ལ་ལྷག་མཐོང་ཡག་པོ་ཅིག་སྒོམ་ན་དེ་ནི་དེའི་འབྲས་བུ་དེ་ཐོབ་ཀྱི་ཡོད་རེད། དེ་འདྲ་གསུངས། དེ་ནས་ད་དེ་ནོར་བུ་དེ་ད་ནི་རང་ལ་ཡོད་པ་དེ་རང་གིས་ངོ་མ་ཤེས་ནས་ད་ད་ལྟ་འཁྲུལ་བསྡད་པ་རེད་ལ། དེ་ནི་དེ་རང་ལ་ཡོད་པ་དེ་ཡག་པོ་ཅིག་ཤེས་ན་དེ་ནི་དེ་གི་གནས་སྟངས་དེ་ཧ་གོ་བ་ཡིན་པའི་ཕྱིར་ན། དེ་ནི་རང་ངོ་རང་གིས་ཤེས་པར་ཤོག་ཟེར། རང་གི་གནས་ལུགས་དེ་རང་གིས་ཤེས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་གསུངས། དེ་ནས་ད་དེ་ཡང་ད་ལྟ་ང་རང་ཚོ་ཐུན་མོང་མ་ཡིན་པ་བཀའ་བརྒྱུད་པའི་ད་གདམས་ངག་གི་དབང་དུ་བྱས་ན། ད་དེའི་གི་ལྟ་བ་དེ་རྟོགས་པའི་གི་ཕྱིར་དུ། དེ་ནས་ད་དེ་གནས་ཐོག་ནས་ལྟ་བ་དང་འགྱུ་ཐོག་ནས་ལྟ་བ་ཟེར་ད་དེ་འདྲ་གསུངས་ཡོད་པ་རེད་ལ། དེ་ནས་དང་པོ་གནས་ཐོག་ནས་ལྟ་བ་ཟེར་དུས་དང་པོ་ཞི་གནས་སྒོམ། དེ་ནས་སེམས་དེ་ལ་རྣམ་རྟོག་མེད་པ་ད་གོང་དུ་གསུངས་པ་ལྟ་བུའི་གི་ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བ། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག་ཟེར་བ་ན་གསུངས་པ་ནང་བཞིན་གྱི་སེམས་དེ་བརྟན་པོ་མ་ཞི། རྣམ་རྟོག་རགས་པ་དེ་ཚོ་མེད། དེ་ནས་བྱིང་རྨུགས་འགའ་མེད་པ་སེམས་དེ་གསལ་པོ་ཡོད་པའི་སྐབས་སུ། དེ་ནས་ད་ད་ལྟ་དེ་ནས་གནས། དེ་ནི་ང་རང་གི་ཉམས་མྱོང་ལ་ད་ང་རང་གི་སེམས་དེ་གནས་སོང་བསམ་པ་འདྲ་པོ་ཅིག་ཡོང་གི་རེད། དེ་ཞི་གནས་རྐྱང་པ་རེད། ཞི་གནས་རྐྱང་པ་རེད། ཞི་གནས་དང་ལྷག་མཐོང་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། སེམས་ཀྱི་ངོ་བོ་དེ་གི་གནས་སྟངས་དེ་ཤེས་པ་དེ། དེ་ནི་ལྷག་མཐོང་། སེམས་ཀྱི་ངོ་བོ་གི་གནས་སྟངས་དེ་མ་ཤེས་ནས་དེ་ག་སེ་གནས་བསྡད་པ་དེ་ལ་ཞི་གནས་ཟེར་གྱི་ཡོད་རེད་ལ། ཞི་གནས་ལ་ཤེས་རབ་དེ་ཙམ་མེད་པ། ཏིང་ངེ་འཛིན་རྐྱང་པ་ཡོད་པ་ཅིག་དང་། དེ་ནས་ལྷག་མཐོང་ལ་ཤེས་རབ་ཤུགས་ཆེན་པོ་ཡོད་པ། ཤེས་རབ་གསལ་པོ་ད་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་པ་དེ་ལ་ལྷག་མཐོང་ཟེར་གྱི་ཡོད་རེད་ལ། དེ་ནས་ད་དེའི་ངོས་ནས་ཞི་གནས་ཀྱི་ངོས་ནས་སེམས་དེ་ད་གནས་ཡོད་རེད། གནས་དུས་ད་ང་རང་གི་སེམས་ཀྱི་ཉམས་མྱོང་གི་སྟེང་ལ་གནས་ཡོད་རེད་ལ། གནས་དུས་གང་ན་གནས་ཀྱི་འདུག་གནས་མཁན་ཁོ་རང་གི་ངོ་བོ་ག་འདྲས་འདུག་དེ་ནས་གནས་ལུགས་ག་འདྲས་གནས་ཀྱི་འདུག་ཡག་པོ་ཅིག་བརྟགས་ན་ག་བ་གནས་ཀྱི་འདུག་གནས་གང་སུ་གནས་ཀྱི་འདུག་ཡག་པོ་ཅིག་བརྟགས་ན། དེ་ནས་གནས་ས་དང་གནས་མཁན་དང་། དེ་ནས་གནས་པའི་གི་བྱ་བ་དེ་ཚོ་ཞེ་དྲག་གི་ངོས་བཟུང་མེད་པ་འདྲ་པོ་ཅིག་མཐོང་བ་དེ་ལ་གནས་ཐོག་ནས་ལྟ་བ་གསུང་གི་ཡོད་རེད། དེ་ནས་ད་དེ་ལྟ་བུ་བལྟས་ན་ཡང་ད་སེམས་ཀྱི་གནས་ལུགས་འདྲ་པོ་དེ་ངོ་འཕྲོད་པ་འདྲ་པོ་ཡོང་གི་ཡོད་པ་ཅིག་དང་། དེ་ནས་དེ་བཞིན་དུ་ཡང་སེམས་ཀྱི་གནས་ཐོག་ནས་ལྟ་བ་མ་ཡིན་པ། གཉིས་པ་དེ་འགྱུ་ཐོག་ནས་ལྟ་བ་གསུང་གི་ཡོད་རེད་ལ། འགྱུ་ཐོག་ནས་ལྟ་བ་ཟེར་ན་དེ་ནས་ད་སྐབས་སྐབས་ལ་དང་པོ་མཉམ་པར་བཞག་མཉམ་པར་བཞག་ནས་མཉམ་བཞག་དེ་ལམ་ལ་མ་འགྲོ་བ། རྣམ་པར་རྟོག་པ་འགྱུ། རྣམ་པར་རྟོག་པ་འགྱུ་ནས་རྣམ་རྟོག་མང་པོ་སྐྱེ། རྣམ་རྟོག་རགས་པ་སྐྱེ། སྐྱེས་ནས་དེ་ནས་རྣམ་རྟོག་ཤུགས་ཆེན་པོ་སྐྱེ་བ་འདྲ་པོ་ད་དེ་འདྲས་བྱུང་ན། ད་རྣམ་རྟོག་སྐྱེས་སོང་བསམ་པ་འདྲ་པོ་ཡོང་གི་རེད། རྣམ་རྟོག་སྐྱེས་སོང་བསམ་པ་འདྲ་པོ་ཡོང་སྐབས་སུ་ལ་དངོས་གནས་ང་རང་གི་སེམས་ལ་བལྟས་ནས་རྣམ་རྟོག་ག་ནས་སྐྱེ་གི་འདུག་དང་པོ་བྱུང་ས་དེ་ག་ནས་བྱུང་སོང་། ས་ཆ་ག་ནས་སྐྱེ་གི་འདུག་ད་ལྟ་ག་པར་འགྲོ་གི་འདུག་ད་ལྟ་རྣམ་རྟོག་འགྱུ་འདུག་པའི་སྐབས་ལ་ཁོ་རང་གི་ངོ་བོ་དེ་ག་འདྲ་འདུག་བལྟས་ན། དེ་ཡང་དང་པོ་འགྱུ་ས་ཞིག་མེད་པ། ད་རྒྱུ་མཚན་འདྲ་པོ་ཅིག་ལ་བསམ་བློ་གཏོང་ནས་ང་ཅིག་ས་ཆ་འདི་ན་སོང་བསམ་པ་འདྲ་པོ། ད་དེ་ནས་སྐྱེས་སོང་བསམ་པ་འདྲ་པོ་ཡོང་གི་རེད་དེ། རྣམ་རྟོག་ཁོ་རང་གི་ངོ་བོ་ལ་བལྟས་ནས་རྣམ་རྟོག་ཁོ་རང་ག་ནས་སྐྱེ་གི་འདུག་ས་ཆ་ག་ནས་སྐྱེ་གི་འདུག་དེ་ནས་ངོ་བོ་ག་འདྲ་འདུག་ཡག་པོ་ཅིག་བལྟས་ན། རྣམ་རྟོག་སྐྱེས་ཡོད་མ་རེད་ལ། དངོས་གནས་གང་ན་སྐྱེས་མི་འདུག་བ། ཁོ་སྐྱེ་ས་ཡང་མི་འདུག་ད་ལྟ་ཡང་ཅག་ག་ན་ཡོད་འདི་ན་ཡོད་ཏན་ཏན་མི་འདུག་བསམ་པ་འདྲ་པོ་ཅིག་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པའི་ཕྱིར་ན། དེའི་གི་ཉམས་མྱོང་དེ་ཡོང་གི་ཡོད་རེད་ལ། དེ་ནི་དེ་ལ་འགྱུ་ཐོག་ནས་ལྟ་བ་གསུང་གི་ཡོད་རེད། དེ་ནས་ད་དེ་བཞིན་དུ་གསུམ་པ་གནས་འགྱུ་གཅིག་ཐ་དད་དུ་ལྟ་བ་གསུང་གི་ཡོད་རེད། གནས་འགྱུ་གཅིག་ཐ་དད་དུ་ལྟ་བ་ཟེར་དུས་དེ་ནི་སྐབས་སྐབས་ལ་གནས་བཅུག་སྐབས་སྐབས་ལ་འགྱུ་བཅུག་དེ་གཉིས་ལ་ཁྱད་པར་ག་རེ་འདུག་བལྟས་ན། ཧོབ་ཏེ་ཁ་ལ་བལྟས་ན། ང་རང་བོད་སྐད་ཧོབ་ཏེ་ཁ་ཧོབ་ཏེ་ཁ་ལ་བལྟས་ན་དེ་ནི་དེ་ལ་གནས་པ་དང་འགྱུ་བ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། ཁ་ཁ་ཡོད་རེད། དངོས་གནས་ཞིབ་ཏུ་བལྟས་ན་གནས་པའི་ངོ་བོ་ཡང་གང་དུ་ཡང་མ་གྲུབ་པ་འདྲ་པོ་ཅིག་དང་། འགྱུ་བའི་ངོ་བོ་ཡང་གང་དུ་མ་གྲུབ་པ་འདྲ་པོ། གཉིས་ཀ་གཅིག་པ་ནང་བཞིན་གནས་ས་གཉིས་ཀ་ངོ་བོ་རང་བཞིན་གྱིས་མ་གྲུབ་པ་ཡིན་པ་ལ་གཅིག་པ། ངོ་བོ་རང་བཞིན་གྱིས་མ་གྲུབ་པ་ཡིན་ན་ཡང་དེ་ནི་སྣང་ཆ་དང་གསལ་ཆ་དེ་ཚོ་འགག་མ་སོང་བ་ལ་གཅིག་པ་འདྲ་པོ་ཅིག་མཐོང་གི་ཡོད་རེད་ལ། དེ་ནི་དེ་གནས་འགྱུ་གཅིག་ཐ་དད་དུ་ལྟ་བ་གསུང་གི་ཡོད་རེད། དེ་ནས་ད་དེ་ལྟ་བུའི་གི་ཕྱག་རྒྱ་ཆེན་པོའི་མན་ངག་དེ་ཚོ་དཔེ་གལ་ཆེ་བ་རེད་ལ། དེ་ནས་ད་དེ་ལ་དད་པ་དང་དང་བ་དང་བཅས་པའི་ཅིག་གལ་ཆེན་པོ་འཛིན་ནས་ཉམས་ལེན་གནང་ན། དེ་ནས་དེ་ཉམས་ལེན་ཅིག་ཡག་པོ་ཅིག་ཨང་ཀི་དང་པོ་ཅིག་བྱུང་ན་ཡང་དཔེ་ཕན་ཐོགས་ཆེན་པོ་ཡིན་པ་ལོས་ཡིན་ཏེ། དེ་ཙམ་མ་བྱུང་ན་ཡང་དེ་ནས་ད་ཁ་ཤས་ཁྲིད་ཡིག་ཐམས་ཅད་ནང་དུ་སོང་ན་ཚོགས་ཙམ་རྟོགས་ན་ཡང་སྲིད་པ་ཧྲུལ་བོར་ཞིག་ཐུབ་པ་ཡིན་ཙང་། ཕར་སྲིད་པ་དེ་གཏོར་ནས་ཕར་འབའ་ལེ་འབའ་ལེ་འདྲ་བོ་འཁོར་བ་དེ་ཕར་དེ་འདྲ་ཞིག་ཐུབ་ཀྱི་རེད། དེ་འདྲ་གསུངས་ཡོད་རེད་ལ། དེ་ནི་དཔེ་ཕན་ཡོན་ཆེན་པོ་ཡིན་པའི་ཕྱིར་ན་དེ་ཚེ་གང་ག་གི་ད་ལྟ་མོས་པ་ཆེན་པོ་གནང་གི་ཡོད་རེད། དེ་ལ་གདམས་ངག་དེ་ཚོ་ཉན་གི་ཡོད་རེད། ཉན་ནས་ཉམས་ལེན་བྱེད་ཀྱི་ཡོད་རེད་ལ། དེ་ནི་དེ་མཇུག་སྐྱོང་ནས་དེ་ལ་མོས་པ་ཆེན་པོ་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ད་དེ་གི་ཤོ་ལོ་ཀ་17་པ་དེ་གྲུབ་པ་རེད་ལ། དེ་རིང་དགོང་དག་དེ་ཙམ་བྱས་ན་དེ་ནས་དྲི་བ་ཡོད་རེད་པས། མང་པོ་འདུག་ཡ་ཡ། ད་ལྟ་ང་ཚོས་སྒོམ་རྒྱག་པའི་སྐབས་ལ་ཡང་མཚམས་མཚམས་དེ་ཐབ་ཚང་ནང་ལོགས་ལ་ཡང་དཔེ་དྲི་མ་ཞིམ་པོ་གི་ཁོ་ཧྥི་གི་དྲི་མ་དེ་གནོད་ཀྱི་འདུག་དེ་སྐབས་ལ་དཔེ་མི་སྲིད་ཁོ་ཧྥི་ཅིག་འཐུང་འདོད་ལངས་ཀྱི་འདུག་དེ་སྐབས་ལ་ག་འདྲས་ཅིག་སྒོམ་དགོས་ཀྱི་ཡོད་ན། དེ་རྣམ་རྟོག་འདི་དང་སྟོང་པ་ཉིད་ཀྱི་འབྲེལ་བ་ག་འདྲས་ཡིན་ན་ཞུ་ཡ་ཡིན། མཐའ་མ་ལ་ཡང་རིན་པོ་ཆེ་ཞབས་པད་ཡུན་རིང་དུ་བརྟན་པའི་གི་སྨོན་ལམ་ཡོད། དེ་ནས་ད་དེ་ད་ལྟ་ལྷང་ཞི་གནས་ཀྱི་སྒྲུབ་པ་དེ་ཚོ་བཤད་པའི་སྐབས་ལ་འདོད་ལ་འདུན་པ། དེ་ནས་དེ་ལྟའི་ཚེ་ཀོ་ཧྥི་ལ་ད་ལྟ་ཞེན་པ་འདྲ་པོ་ཅིག་སྐྱེ་ཡོང་གི་ཡོད་རེད་པ། ད་དེ་ཕར་གཡུག་ནས་དེ་ནས་དེ་གི་དེ་ཞིམ་པོ་དེ་ག་འདྲས་འདུག་བལྟས་ནས་སྒོམ་ན་ཡག་པོ་ཡོང་གི་རེད། ཞིམ་པོ་གི་ཚོར་བ་དེ་ག་འདྲས་འདུག་ག་ན་ཡོང་གི་འདུག་དེ་གི་སེམས་ལ་འཐུང་འདོད་ལངས་པ་དེ་ག་བ་ཡོང་གི་འདུག་བལྟས་ན།